ད་ད་ལྟ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཅུ་པའི་གི་ཉིན་གཉིས་པའི་གི་ཕྱི་དྲོའི་གི་ཚོགས་དུས་དྲུག་པ། དེ་ནས་གཏམ་བཤད་གནང་མི་གསུམ་འདུག་དེ་ནས་ཆོས་ལུགས་སྐོར་ལ་རེད་ཤག་ར། དེ་ད་ལྟ་དགེ་བཤེས་བློ་བཟང་རབ་གནས་ལགས་ཀྱིས་དེ་སྙིང་ག་ཚོད་སྙིང་བསྡུས་ཀྱི་གསུང་རོགས་གནང་ཟེར། ཁོ་རང་ངོ་སྤྲོད་འདྲ་བོ་ཞིག་དེ་ནས་ཁོ་རང་ང་ལ་ཝ་ཊི་སེབ་བྱས་ཤིག་ཁོ་རང་འདོད་པ་ལྟར་དུ་ཞུས་ཡིན། འོ་ན་འཛུལ་ཞུགས་ནི་1978ལ་རེད་ཤག་ཤཱསྟྲི་སྤྱི་ལོ་1985ཐོན། ཨ་ཅཱརྱ་སྤྱི་ལོ་1987ཐོན། འབུམ་རམས་པ་སྤྱི་ལོ་2007ལ་བྱས། དགེ་བཤེས་མཚན་གནས་སྤྱི་ལོ་2018ལ་ཐོབ་པ་བྱས། ཤེས་རིག་ལས་དོན་བཀའ་བསྟན་གཞུང་ཕབ་བསྒྱུར་དང་བཀའ་ཆོས་གཞུང་གྲངས་25ལྷག་རྩོམ་ཤོག་སྐད་རིགས་འདྲ་མིན་25ལྷག་པར་ཐོན་པ། བརྗོད་གཞི་འདྲ་མིན་ཟེར་དེ་འདྲས་གསུངས་བཞག་རེད་བ་ལ། དེ་ནས་ད་གཉིས་པ་འདི་ང་ཚོ་ཝཱ་ཎ་ཞི་འཚོ་དཔེ་མཛོད་ལེགས་བཤད་སྙིང་པོའི་འགྲེལ་གཞུང་འབུམ་རམས་པ་བཀྲ་ཤིས་དགེ་ལེགས་ལགས་རེད་ཤག་དེ་ཁོ་རང་གིས་ད་ཅིག་མདོར་བསྡུས་ཅིག་བསྡུས་པ་ཡིན་ན་དེ་ནས་རྗེས་ཞུ་འགྲིག་རོགས། ལགས་སོ་ལགས་སོ། དེ་འགྲིག་འདུག་ལགས་སོ། དེ་ནས་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཚང་མ་ལོག་ལ་ཉིན་མོ་བདེ་ལེགས། ད་ད་ལྟ་ངས་ཀྱི་གཏམ་བཤད་བྱས་དེ། ད་གིན་དེ་གང་དེ་བརྗོད་གཞི་བསྟན་པ་ད་རང་རེད། ད་འདི་ཡིན། ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་འཛིན་པ་གཉིས་ཀྱིས་སྟོན་པའི་བཀའ་བསྡུ་ཚུལ་ལ་ཉམས་ཞིབ་ཀྱི་ལམ་ནས་དཔྱད་པ་ཟེར་འདི་རེད། གང་ཅི་འདི་རེད། བཀའ་བསྡུ་རིམ་པ་གསུམ་ཅིག་ཡོད་རེད་བ། ད་ལྟ་ང་ཚོ་ནམ་རྒྱུན་སྐད་གྲགས་ཆེན་པོ་ཞུ་ཅིག་ད་འདི་གསུང་སྟངས་འདྲ་མ་འདྲ་མང་པོ་ཡོད་རེད། ད་འདི་ངས་འདི་ནང་ལ་ཡ་གཙོ་བོ་འདི་ལུགས་གསུམ་རེ་ཅིག་ཚུར་ཕྱོགས་བསྡུས་རེ་བྱས་ནས། ཨ་ནི་ནང་དོན་ཞུ་བའི་སྐད་ཆ་ཡིན། གཅིག་བོད་པའི་བཤད་སྟངས་གཅིག་གཅིག་རྒྱ་ནག་གི་བཤད་སྟངས་གཅིག་པཱ་ལི་ནས་བཤད་སྟངས་གཅིག་འོ་དེ་གསུམ་ཕྱོགས་བསྡུས་བྱས་ནས་འདི་ནང་དོན་ཞུ་ཡས་ཡིན། ད་དེ་མཆོད་བརྗོད་དེ་ཡིན་ད། སརྦ་དྲིཥྛི་པྲ་ཧ་ཎཱය། ཡད་སདདྷམ་ཨ་དེ་ཤ་ཡད། ཨ་ནུ་ཀམ་པ་མུ་པཱ་དྷཱయ། ཏམ་ན་མ་སྱ་མི་གཽ་ཏ་མམ། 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 གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཤུ་དྷ་བུ་རུ་ཏེ་པ་ར་མ་བྷི་རཱུ་པ། ཛྷ་ནོར་དྷ་དེ་ཀཱཉ་ཅན་མི་ལུ་ཏུ་ལ་ཡམ། བི་དྱཱ་ལོ་ཀམ་ཡ་ཤ་ས་བི་བྷཱ་སི། ཏྭ་མེ་ཝ་ཡ་ཏ་ཐམ་ཤ་ར་ཎམ་བྲ་ཇ་མ། རྣམ་དག་ཀུན་ཁྱབ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་ཁྱོད་ཉིད་ཁྱོད་ལ་ཕྱག་འཚལ་ལོ། དེ་ལ་ཡང་སྐྱབས་སུ་མཆི་ཡ་དམ་ཆོས་ཚོ་ཕྱག་འཚལ་ལོ་གསུང་བ་རེད། འོ་ད་ད་ལྟ་ངས་འདི། རྩོམ་འདི་ད་ལྟ་འདི་སྤྱི་བཏང་ཞུ་ཡ་འདི་འདི་རེད། བཀའ་བསྡུ་རིམ་པ་གསུམ་སྐོར་རེད། འདི་ཙམ་པ་ཡ་ད་འདི་ངས་འགོ་བཙུགས་ས་འདི་ནས་བཙུགས་ཡོད། ཡངས་པ་ཅན་ནས་ཚུར་འགོ་བཙུགས་པ་ཡིན། ཡངས་པ་ཅན་ནས་ཚུར་འགོ་བཙུགས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་འདི་ཡངས་པ་ཅན་འདི་ནམ་རྒྱུན་ང་ཚོས་ག་རེ་གསུངས་ཟེར་ན་འདི་གནས་ཆེན་པོ་བརྒྱད་ནང་ལོགས་ནས། ཨ་ནི་སྐུ་ཚེ་བྱིན་གྱིས་བརླབས་པའི་གནས་འདི་གསུངས་བསྡད་ཀྱི་ཡོད་རེད། འཆི་བདག་གི་གནས་གསུངས་ཀྱི་ཡོད་རེད། ད་འཆི་བདག་གཅིག་པ་རེད། སྐུ་ཚེ་བྱིན་གྱིས་བརླབས་པའི་གནས་ཟེར་ན་འཆི་བདག་གི་གནས་ཟེར་ན་གཅིག་པ་རེད། གང་ཅི་མ་ཅི་ཨ་ནི་འཆི་བདག་ལ་དབང་བསྒྱུར་ཡོད་གསུངས་པ་དེ་སངས་རྒྱས་བཅོམ་ལྡན་འདས། དེ་སོང་ཙང་འདིའི་སྐབས་སུ་ད་ད་ལྟ་ངས་སྐད་ཆ་རྡོག་རྡོག་ཞུ་ཡ་ག་རེ་ཟེར་ན། ཨ་ནི་ཀུན་དགའ་བོ་ལ་ཨ་ནི་དེ་ཕྱིས་སུ་བཀའ་བསྡུ་དང་པོའི་སྐབས་སུ་ཉེས་པ་མང་པོ་ཕོག་པ་ཤོར། དེ་ཕོག་ཡ་གི་གཙོ་བོ་དེ་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྐྱེ་བ་ནས་སྐྱེ་བ་བར་བཞུགས་རོགས་ཀྱི་གསོལ་བ་མ་བཏབ་པའི་རྒྱུ་མཚན། བརྟན་བཞུགས་མ་བརྒྱབ་པའི་རྒྱུ་མཚན་བྱས་ནས་ཨ་ནི་གཞུག་ལ་ཡ་ཉེས་པ་ཕོག་རེད་གསུངས་པ། ད་བརྟན་བཞུགས་མ་བརྒྱབ་ཡ་གི་མདོ་བརྒྱབ་རོགས། མདོ་དེ་འདི་རེད་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཕ་གིའི་ཡངས་པ་ཅན་ལ་ཡ་ཨ་ནི་འདི་ག་རེ་ཟེར་དགོས་རེད། ཐེངས་གསུམ་ཟིན་མ་སོང་དང་རྫུ་འཕྲུལ་རྐང་པ་བཞི་དང་ལྡན་བསྡད་མཁན་གྱི་ཨ་ནི་གང་ཟག་བསྟན་པ་ནི་སྐྱེ་བ་ནས་སྐྱེ་བ་གནས་ཐུབ་ཡ་ཡོད་རེད་ད་ཟེར། ཐེངས་དང་པོ་གསུངས། གཉིས་པ་གསུངས། གསུམ་པ་གསུངས་ནས་ཁོ་རྒྱུན་ནས་ཁོ་རང་ཀུན་དགའ་བོ་དེ་ཁོ་རང་དྲན་པ་བརྗེད་ནས་རེད། ད་གཡེངས་བསྡད་ནས་རྩ་བ་ཉིད་ནས་གསོལ་བ་བཏབ་བྱུང་ཡོད་མ་རེད། དེའི་གཞུག་ལ་ཨ་ནི་དེའི་སྡིག་ཏོ་ཅན་གྱིས་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ད་མཛད་པ་བསྐྱངས་དགོས་ཚང་མ་བསྐྱངས་ཚར་བའི་རྗེས་ལ་ཡ་ད་འཛམ་བུ་གླིང་ལ་ད་ཕེབས་རོགས་གནང་ཟེར་ཁོ་རང་དེ་ཞུས་དུས་ཨ་ནི་སངས་རྒྱས་ཀྱི་གཞུག་ལ་ཡ་ཟླ་བ་གསུམ་ནས་ད་ང་མ་བསྡད་ཡ་གི་དེ་འདྲའི་ཞལ་བཞེས་གནང་བ་རེད། འདིའི་གི་ཁུངས་དེ་མདོ་དེ་འདི་རེད། མདོ་ཕྲན་ཚེགས་འདི་འདི་དང་པོ་དེ་ཡིན། དེའི་གཞུག་ལ་ཨ་ནི་ཡང་བསྐྱར་དེའི་གཞུག་ལ་ཡ་ནི་འདི་ཡངས་པ་ཅན་གྱི་ཕྱོགས་ལ་ཡ་དེ་ལ་དེ་ས་འགུལ་ཆེན་པོ་ཞིག་བྱུང་། དེ་ལ་ཡ་ནི་ཡ་སངས་རྒྱས་ལ་ཡ་དེ་ཀུན་དགའ་བོ་ཆོས་དྲི་ཙམ་དེ་ལ་རྒྱུ་མཚན་མང་པོ་བཤད་པའི་ས་འགུལ་ཡོང་རྒྱུ་མཚན་བརྒྱད་བཤད་ན་གཅིག་ག་རེ་ཟེར་ན་དེ་དེ་བཞིན་གཤེགས་པ་དེ་ཚོ་ཚང་མ་ལོ་ད་ཨ་ནི་བས་དེ་ཁོ་རང་དེ་ད་ག་ནས་འཛམ་བུ་གླིང་འདི་ནས་ཞིང་ནས་གཤེགས་ཀྱི་འདི་འདྲའི་གནས་ཚུལ་ཡོད་རེད་ཟེར་ན། ཨ་ནི་ཕལ་ཆེར་ཁྱེད་རང་ཡང་ཕལ་ཆེར་ཞུ་ཡས་མ་རེད་པས་ཟེར་ན། ཨོ་ད་ང་ཡི་ཕལ་ཆེར་ད་ཟླ་བ་གསུམ་ནས་བསྡད་ཀྱི་མ་རེད་ཟེར་ནས་སངས་རྒྱས་ཀྱིས་གཅིག་གསུངས་རེད་བ། གསུང་ཁུངས་དེ་མདོ་དེ་འདི་རེད་དེ། འདུལ་བ་ཕྲན་ཚེགས་དང་དེ་ང་ཚོ་ངས་དེ་ང་ཚོའི་བོད་པའི་བཀའ་འགྱུར་ནང་ལ་ཡོད་དེ་དང་སྟོན་དེ་ཕ་གི་ད་རང་གནས་བརྟན་སྡེ་པ་དང་ད་གཅིག་པ་གཅིག་བྱས་ཡོད་རེད། ད་ད་ནི་དེ་ངས་མདོ་ཚིག་དེ་དེ་བཀོད་ཤོར། ད་སྡོམ་འདི་རེད། ད་ང་ཚོས་དེའི་ཞོར་ལ་ཡ་ནི་ད་འདི་འདྲ་ཡིན་ན་ནི་སངས་རྒྱས་མི་དེ་སྐྱེ་བ་ནས་སྐྱེ་བ་བཞུགས་རོགས་གྱིས་ཟེར་དུས་ཙམ་ད་ཁྱེད་རང་ཅིག་དྲག་ཚར་རེད། འདི་ངས་དུས་དེ་དུས་ངས་ཁྱེད་རང་བྱས་ཚར་ཡིན། ཟླ་བ་གསུམ་ནས་མ་བཞུགས་ཡས་དེ་འདུག་ཞེས་བྱུང་རེད། ད་དེ་ནས་ཨ་ནི་ཧ་ལམ་ད་དེ་སངས་རྒྱས་མ་བཞུགས་ཡས་དེ་ཐུགས་ཐག་ཆོད་རེད་བ། ད་ད་ལྟ་དེ་ངས་དེ་པར་ཅིག་སྟོན་གྱི་འདུག་བ་དེ། འདི་པར་འདི་ད་ལྟ་ང་ཚོ་ནམ་རྒྱུན་ཀེ་སི་རེ་སི་སྐད་གྲགས་ཆེན་པོ་བྱས་པ་འདི་རེད། འདི་ག་རེ་འདི་ལ་ཡ་ཚིག་ཅིག་ཡོད་འདི་རེད། ད་མདོ་ནང་ཚིག་འདི་འདྲ་ཅིག་ཡོད་རེད། ཀུན་དགའ་བོ་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་གྲོང་ཁྱེར་ཡངས་པ་ཅན་ འདི་ལ་གཟིགས་པ་ནི་ཐ་མ་སྟེ། ད་ང་འདི་གྲོང་ཁྱེར་འདི་ད་མཐོང་ཡང་ཐ་མ་ཡིན་ས་དོན་དག་ག་རེ་གསུངས་སོང་། ད་བི་འདི་ཤུ་ལ་ཡ་སང་ཁྱོན་ནས་ཞུ་མེད་སོང་དོན་རེད་བ། དེ་འདི་མདོ་ཚིག་འདི་འདི་རེད། འདི་ངས་ཞུ་ཡ་ཡིན། འདི་གསུང་ས་དེ་ག་བར་གསུངས་སོང་། ད་དོན་ཆེ། ང་ཚོ་ནམ་རྒྱུན་འདི་དྲངས་བསྡད་ཀྱི་ཡོད། ཀེ་སི་རི་ཡ་ཀེ་སི་རི་ཡ་སྐད་གྲགས་ཆེན་པོ་དེ་འདྲ་ང་ཚོ་མཆོད་རྟེན་རྣམ་དག་དྲུང་ཟེར་དེ་ལྟ་བ་དེ་ག་རེ་ཟེར་ན། ད་འདི་ཡངས་པ་ཅན་དང་མ་ག་དྷ་གཉིས་ཀྱི་བར་གྱི་ས་མཚམས་དེ་ཁེལ་བསྡད་ས་རེད། ད་འདི་སྐབས་སུ་ད་དེའི་ཚེ། འདི་ཞོར་ལ་ཡང་ནས་སངས་རྒྱས་བཞུགས་ཀྱི་མེད་པ་དེ་ཁོང་ཚོ་དེ་ཡུམ་བུ་ལས་ཡངས་པ་ཅན་རྒྱལ་པོ་དེ་ཚོ་མཁྱེན་དུས་ཙམ་པ་ནི། ཨ་ནི་སངས་རྒྱས་ལ་རྗེས་ལ་ཁོང་ཚོ་ཚང་མ་ལ་མི་མང་དང་། ཨ་ནི་དེ་སློབ་མ་ཚོ་ཚང་ཡོང་དུས་ཙམ་པ་ཡང་སངས་རྒྱས་ཀྱིས་ད་ཁྱེད་རང་ཚང་མ་ཡོང་གི་མ་རེད། ཕར་ལོག་རྒྱུགས་སུ་ཁྱོན་ནས་ཁོ་ན་མ་འགྲོ་བྱས་ནས་ཞོར་ལ་ཡང་སངས་རྒྱས་ཁོ་རང་གི་ལྷུང་བཟེད་དེ་ཨ་ནི་རྟེན་གྱི་ཚུལ་དུ་ཡ། ཨ་ནི་རྒྱལ་པོ་དེ་ལ་གནང་རེད་སོང་ན། རྒྱལ་པོ་དེ་ཞོར་ལ་ཡ་འདི་ནང་ལ་ཡ་བཞུགས་སུ་གསོལ་བྱས་ནས་དེ་མཆོད་རྟེན་བཞེངས་རེད། དེ་འདྲ་བཤད་ཀྱི་འདུག་བ། ད་དེ་འདྲ་ང་ཚོ་ག་རེ་བཤད་ན་མཆོད་རྟེན་རྣམ་དག་དྲུང་ཟེར་གྱི་ཡོད་རེད། དངོས་གནས་ལོ་རྒྱུས་ནང་དེ་སླེབས་ཀྱི་འདུག་བ། དེ་ཟེར་ཡ་བྱས། ད་དེ་ནས་ཚུར་ཨ་ནི་རྩྭ་མཆོག་གྲོང་ལ་ཕེབས་བྱས་སངས་རྒྱས་བཅོམ་ལྡན་འདས་དབྱུང་གཞི་ཞུ་ཞེས་ར་ཞེས་ཚ་ད་དེ་ཚང་འདི་གསུངས་འདུག་ད་མ་ཐ་ཀོ་ཝར་མ་ཐ་ཀོ་ཝར་ཟེར་ན་ང་ཚོ་མཇལ་ནི་ཕ་གིའི་རྩྭ་མཆོག་གྲོང་ཕེབས་ཙམ་པ་དེ་མཇལ་ཁ་འགྲོ་གི་ཡོད་པ། མ་ཐ་ཀོ་ཝར་ག་རེ་ཟེར་བ་ཟེར་ན། མ་ཐ་ཟེར་ན་མགོ་རེད། ཀོ་ཝར་ཟེར་ན་རྒྱལ་སྲས་ཟེར་གྱི་ཡོད་རེད་བ། ཨ་ནི་ད་གང་ཅི་རྒྱ་གར་གྱི་བོད་ཟེར་ན་ཁོ་རང་རྒྱལ་སྲས། སངས་རྒྱས་བཅོམ་ལྡན་འདས་རྒྱལ་སྲས་རེད་བ། ཨ་ནི་ཁོ་རང་དེ་སྙུང་གཞི་ཞུ་གི་དྲག་པ་སོང་འདི་གི་རྟེན་རེད་ཅེས་རེད་ཟེར་ས་འདི་ལབ་འདུག་ད་འདི་ཡིན་པའི་ཁུལ་བྱས་ན་ད་འདི་ཡིན་པའི་སྐད་ཆ་རེད་ས་ཆ་འདི། ད་དེའི་སྐབས་སུ་ཨ་ནི་དེ་གནས་ཚུལ་ག་རེ་བྱུང་སོང་ན། དེ་སངས་རྒྱས་དེ་ད་ང་ཚོ་དེ་གནས་བརྟན་སྡེ་པ་བཤད་སྟངས་དེར་ད་ནི་སྙུང་གཞི་དྲག་ཏུ་ཕེབས་བྱས་དེ་ཡ་སྙུང་གཞི་ཞུ་བྱེད་དུས་ཙམ་པ་ཀུན་དགའ་བོ་ལ་ཡ་ཨ་ནི་མགྱོགས་པོ་མགྱོགས་པོ་ཆུ་ཁྱེར་སོང་ན། ཨ་ནི་ཀུན་དགའ་བོ་མི་ག་རྒྱུག་ཕྱིན་བྱས་ཨོ་ཨོ་མི་ནི་ད་ནི་ར་མ་བ་ར་ཆོག་ད་པ་ཅི་ནས་ཆུ་རྒྱུག་རྒྱུ་དེ་ནས་ཆུ་བཞེས་ག་ཕེབས། ད་འདི་རེད། སྙུང་གཞི་ཞུ་དྲག་ཏུ་བྱེད་དུས་ཙམ་ད་ཆུ་བཞེས་དགོས་པ་རེད་བ། ཆབ་བཞེས་དགོས་པ་རེད་བ། འདིའི་སྐབས་དེ་ལ་ཡང་སྙུང་གཞི་ཞུ་བཞེས་བསྡད་པའི་སྐབས་སུ་ད་འདི་སྐུ་ན་ཆུང་རབ་བཟང་ཟེར་མཁན་དེ་བས་དེ་ག་ན་སངས་རྒྱས་ལ་དྲི་བ་ཞིག་ཕུལ་དགོས་ཟེར་ནས་ཁོས་ཨུ་ཚུགས་ཤུགས་རྒྱབ་བྱས་ཡར་ཕེབས་ནས་སངས་རྒྱས་སྙུང་གཞི་བཞེས་དུས་ཙམ་པ་ཡ། ཨ་ནི་ཀུན་དགའ་བོ་རྩ་ནས་མ་བཏང་ཞུ་ལ་སངས་རྒྱས་ཀྱིས་ཁོ་ཡར་བཏང་ཤོག་ཨ་ནི་དེ་དྲི་བ་ལན་བྱེད་ཀྱིན་སོང་ནས་ཞུ་ལ། ཨ་ནི་ཁོ་རང་ལན་ཚ་ཚང་ཕུལ། ཨ་ནི་ཁོ་རང་ད་རང་རབ་ཏུ་བྱུང་དུས་ཙམ་པ་སངས་རྒྱས་ཀྱི་སློབ་མ་མཐའ་མ་དེ་སྐུ་ན་ཆུང་རབ་བཟང་རེད། སློབ་མ་དང་པོ་དེ་ད་ང་ཚོ་ཡིན་ན་ཀུན་ཤེས་དགའ་བོ་དེ་ནས་དུར་ཚིག་རེད་བ། དེ་ལ་ཡང་ཁོ་རང་དེ་མ་ངོ་སོང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ད་འདི་ན་ཚིག་དེ་དེ་མ་ཡོད་རེད་ད། ཨ་ནི་སྐུ་མྱ་ངན་ལས་འདས་འགྲོ་གི་རེད་ཞུ་ཡིན། སྐུ་མྱ་ངན་འདས་དུས་ཙམ་པ་དུས་ཚོད་སྐུ་མྱ་ངན་འདས་པའི་རྣམ་པ་བྱས། སྐུ་མྱ་ངན་འདས་ཚེ་དེང་སང་འདི་ཚིག་འདི་ཡོད་རེད། མཆོད་རྟེན་ཚུར་ལོགས་ངོས་དེ། ཨ་ནི་མྱང་འདས་མཆོད་རྟེན་རེད། ཕར་ཕྱོགས་ངོས་དེ་ལ་ཡ་ནང་ལོགས་དེ་འདྲ་ཡོད་རེད། མཆོད་རྟེན་དང་རིང་པོ་དེ་ལ་ཡ་འདི་ཕར་ཕྱོགས་ཞིག་འདུག་ལ། ནང་ལོགས་དེ་འདྲ་ཨ་ནི་སངས་རྒྱས་སྐུ་མྱ་ངན་ལས་འདས་བསྡད་པའི་རྣམ་པ་བྱས་སྐུ་བྱས་ཡོད་རེད། ད་སངས་རྒྱས་མྱ་ངན་ལས་མ་འདས་པའི་སྔོན་ལ་ཡ། ནམ་རྒྱུན་དེ་གནས་བརྟན་སྡེ་པ་བཤད་སྟངས་བྱས་ན་དེ་རྒྱུ་མཚན་རེ་གསུམ་བཤད་དགོས་རེད། སྐུ་མྱ་ངན་ལས་འདས་དགོས་ཡ་གི་དེ་ཚར་སོང་ན་ད་ཡོང་མ་ཟེར་ཁྱེད་རང་འདས་པ་ཡིན་ན་ནི་ག་འདྲ་ཟེར་ནས་ཞུགས་འབུལ་བྱེད་དགོས་རེད་ཟེར་གཅིག་དང་། ཨ་ནི་ཁ་ཆེམས་གསུམ་ཟེར་བཞག་ཡོད་རེད། ད་ཁ་ཆེམས་དང་པོ་འདི་རེད། ག་ཚོད་ཞུགས་འབུལ་བྱེད་སྟངས་བྱེད་ལུགས་དེ། ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ནང་བཞིན་བྱས་སོང་ཡ་གཅིག་རེད། གཉིས་པ་དེ། དྲུག་སྡེ་ཡོད་རེད། དྲུག་སྡེ་ཟེར་བ་ཡ་གྲྭ་པ་ད་འདྲ་སྤྱོད་ལམ་སྡུག་ཅག་ཅན་དེ་འདྲ་ཡོད་རེད། ད་ག་འདྲ་དེ་ནང་ལོགས་ལ་ཡ་ཁོ་ཡོད་རེད། ག་འདུན་པ་ཡོད་རེད་བ། ཆན་ད་ག་ན་དེ་སངས་རྒྱས་ཕར་ཚུར་དེ་འདྲ་ཞུ་མཁན་དེ་ཁོ་ཡ་དེ་ནང་ལ་ཡོད་ས་རེད་བ། ཨ་ནི་ཁོ་ལ་ཉེས་པ་ག་རེ་བཏང་དགོས་རེད་ཟེར། འོ་དེའི་སྐོར་ལ་ཡ་སངས་རྒྱས་ཀྱིས་ལན་ཅིག་བཞག་ཡོད་རེད། དེ་ནས་ཨ་ནི་སྐྱུར་འདེད་ཀྱི་ཞལ་ལག་ཕུལ་ནས་སངས་རྒྱས་བཅོམ་ལྡན་འདས་སྙུང་གཞི་དྲག་ཏུ་ཕེབས་རེད་བ། འོ་དེ་ཕེབས་ཡ་དེ་ཨ་ནི་འདི་རེད། ག་རེ་ཟེར། ཨ་ནི་ཁོ་ལ་ཡ་ཉེས་པ་སྐྱུར་འདེད་ལ་ཡ་དེ་ངས་སྐྱུར་འདེད་དེ་ནས་ཁ་ལག་ཟས་བྱས་ནས་ནི་ང་ལ་ཡ་ན་རེ་ཨ་ནི་དེ་སུ་གྲོངས་རེད་ཟེར། དེ་འདྲ་ཁྱོན་ནས་ཁོ་ལ་མི་ལ་ཁ་ཟས་ཆོག་གི་མེད། ད་འདི་དེ་འདྲ་ཁྱོན་ནས་ལབ་ཆོག་གི་མེད་ཟེར། སངས་རྒྱས་ཀྱིས་དེ་ཀུན་དགའ་བོ་ལ་ཕར་མངགས་གནང་ས་དེ་དོན་དག་གསུམ་མངགས་འདུག་འདི་རེད། ད་སྐུ་མདུན་སངས་རྒྱས་ཞིང་ལ་གཤེགས་དུས་ཙམ་པ་ཡ་ཞིང་ཟེར་ནས་དེ་ཞུགས་འབུལ་བྱེད་ས་དེ་ས་ཆ་འདི་རེད། རྩྭ་མཆོག་གྲོང་ལ་མི་གི་ར་མ་བར་ཟེར་དེ་རེད། ད་ཞུགས་འབུལ་བྱས་ཚར་བའི་རྗེས་ལ་ཡ། སྐད་ཆ་ཅིག་ཡོད་རེད། འདི་རེད་དེ། ང་རང་ཚང་མ་ལ་ད་དེ་སངས་རྒྱས་མི་གའི་ཞིང་ལ་གཤེགས་པ་སོང་ཙང་། སྐུ་རུས་དེ་ཆ་ཚང་ལ་དོན་དག་ལ་ཡ་ནི། དེ་ཡངས་པ་ཅན་གྱི་དང་ཚན་པའི་ག་ས་རྩྭ་མཆོག་གྲོང་གི་དེ་འདྲ་དེ་རྒྱལ་པོ་དེ་གིས་སངས་རྒྱས་འདི་ལ་ཞིང་གཤེགས་པ་སོང་ཁོ་རང་གི་དེ་སྐུ་རུས་དེ་ཚང་མ་ག་ལ་རིང་བསྲེལ་ཚང་ཚང་ང་ལ་དགོས་ཡོད་ཟེར་ཁོས་གི་རྙོག་དྲ་བཤད་ཡོད་ཟེར་བ་ནི་ཁོ་ཚོ་བར་ལ་མ་འཆམ་པ་བྱུང་བྱས་སྐད་ཆ་ཚིག་ཅིག་ཡོད་རེད། དེ་ངས་དེ་མ་ཀློག་ན། ཤེས་ལྡན་དག་བཅོམ་ལྡན་འདས་གཽ་ཏ་མ་བཟོད་པ་དང་ལྡན་ཞིང་བཟོད་པའི་བསྔགས་པ་བརྗོད་པ་ཡིན་ན་ཟེར། སྐུ་གདུང་གི་ཕྱིར་ཟེར་ཕན་ཚུན་གཅིག་ལ་གཅིག་གསོད་པར་བྱས་པ་ནི། ཨ་ནི་རིགས་པས། མི་རིགས་པས་ཟེར། ཁོས་བཅོམ་ལྡན་འདས་ལ་ད་འདི་ལ་ག་ཅི་འདི་ལབ་དགོས་རེད་ད། ཁྱེད་རང་ཚོ་དེ་སངས་རྒྱས་བཅོམ་ལྡན་འདས་མི་ཚེ་གཅིག་ལ་ཡ་འཚེ་བ་མེད་པའི་ཆོས་ཀྱང་གསུངས་ཏེ་ནི་སངས་རྒྱས་བཅོམ་ལྡན་ཞིང་ལ་གཤེགས་པ་ནམ་ས་ཁྱེད་ཚོ་རྒྱ་རང་རྒྱ་གསོད་རེས་མཛད་མཁན་ཞིག་དང་སྐུ་གདུང་དོན་དག་ལ་ཡ་ཡག་པོ་མ་རེད་ཟེར་ནས་ཁོ་རང་གི་འདི། མི་འདི་གི་ལབ་པར་འདིར་དེ་བྲམ་ཟེ་དྲེའུ་ཟེར་མཁན་དེ། ཁྱེད་རང་ཚོ་གལ་སྲིད་མི་འདོད་ཡོད་ན། ཁྱེད་རང་ཚོ་ལ་ཆ་ཚང་ལ་གཅིག་པ་གཅིག་པ་དགོས་ཡས་སྐུ་གདུང་དེ་དགོས་ཡས་དེ་ངས་འདི་བྱེད་ཀྱི་ཡིན་ཟེར་ག་ལབ་པ་རེད། ཆ་བགོས་བྱས་ནས་ངས་སྤྲད་དགོས། ཁྱེད་རང་ཚོ་འདུན་པ་ཡོད་ར་ནི་ཤུལ་ལ་ཁོ་ཚང་མ་ལ་མི་མཐུན་བྱུང་བྱས་ནས། འདིར་ཕེབས་བསྡད་མཁན་རྒྱལ་པོའི་སྐུ་ཚབ་དང་རྒྱལ་པོ་ཚོ་ཡོད་རེད་པ། འོ་དེ་དེ་ལ་ཡ་གསུང་སྟངས་དེ་ཁག་གཉིས་ཡོད་རེད། ཕྱི་ཐབས་ཅན་ཡོད་མ་ཡོད་ཀྱི་གསུང་ཡ། ཐུགས་ལ་གང་དེ་རེད། ཕྲན་ཚེགས་ནར་གྱི་ཡོད་རེད། གནས་བརྟན་སྡེ་པའི་གསུང་ཡ་དེ་འོ་དེ་རེད། ནམ་རྒྱུན་ང་ཚོ་གསུང་བསྡད་ཀྱི་གནས་ཆེན་པོ་བརྒྱད་གསུང་ཡ་དེ་དེ་སྤྱིར་བཏང་སངས་རྒྱས་ཀྱི་མཛད་ཆེན་དང་འབྲེལ་བ་ཡོད་རེད། འདི་དེ་དང་སྐུ་རུས་དང་འབྲེལ་བ་ཡོད་མ་རེད། དེ་སྐུ་རུས་དང་འབྲེལ་བ་ཡོད་རྒྱུ་དེ་ས་ཆ་ག་བ་ཡིན་པ་དེ་མདོ་ནང་ག་རེ་ཡོད་པ་དེ་ངས་དེ་ཕུལ་ཡོད། དེ་ག་རེ་ཟེར་དེ་ལུང་ཕྲན་ཚེགས་ནང་ལོགས་ལ་ཡ། ཨ་ནི་རྒྱལ་པོ་ག་ནས་ག་ནས་ཡོང་ས་དེ་དཔེར་ན་འགྲོ་ཆ་བཞག་ན། གྲོང་ཁྱེར་རྩྭ་ཅན་ནས་ཀྱང་ག་ཚོད་བི་ཀའི་རྩྭ་མཆོག་གྲོང་ནས་གཅིག་བྱས། ཨ་ནི་པ་ཝ་པུ་རི་ནས་གཅིག་བྱས། ཡུལ་ལྟོ་གོ་བ་ནས་གཅིག་བྱས། དྲ་གྲོགས་ཟེར་ཙམ་པ་ཡ་ར་མ་བར་ནས་གཅིག་བྱས། ཁྱབ་འཇུག་གླིང་ནས་གཅིག་བྱས། ག་ཚོད་དེ་ཁོ་གཉིས་བར་ལ་ཡ་ཏིས་གཅིག་འདི་མ་མཐུན་པ་འདུག་ད་ཡིན་གྱི་ད་ནི་ངས་དེ་ནས་ཁྱེད་རང་ཚོ་ལ་ཡ་གལ་སྲིད་དེ་ཞིབ་ཚགས་ཟེར་གྱི་ནི་ངས་དེ་ནས་ཚང་མ་དེ་ནས་མ་ཞུ་ལ་ཡ་དེ་ནས་ང་ཚོ་དེ་ཚོགས་པ་ནང་བཏང་ཡོང་གི་ཡིན། དེ་ཟེར་བ་བྱས་ད་དེ་ཚོ་ནང་ལ་སྒོ་རྒྱག་དགོས་རེད་བ། དེ་ཚོ་ཁོ་གཉིས་བར་ལ་ཏིས་མ་མཐུན་པ་ཞེ་མང་ཅིག་གཅིག་པ་རེད། ད་གིན་དེ་ངས་ཞུས་པ་དང་འདི་ངས་མདོ་ནང་ལ་ག་རེ་ཡོད་པ་དེ་མདོ་དེ་འདི་རེད། ཁོ་ཚོ་ལྕགས་ག་འདྲ་ག་འདྲ་གོ་ཤེས་རྒྱག་སྟངས་སྐོར་དེ་ཡོད་རེད། འདི་རེད། ད་དེ་ནས་ཨ་ནི་བཀའ་བསྡུ་བྱེད་དགོས་དོན་དང་། བཀའ་བསྡུ་རིམ་པ་གསུམ་དང་གཞི་ཐམས་ཅད་ཡོད་སྨྲ་བ་འདོད་པའི་བཀའ་བསྡུ་རིམ་པ་གསུམ་ག་རེ་རེད། འཕགས་པ་གནས་བརྟན་སྡེ་པ་འདོད་པའི་བཀའ་བསྡུ་རིམ་པ་གསུམ་ག་རེ་རེད། གནས་བརྟན་སྡེ་པ་གཞི་ཐམས་ཅད་ཡོད་སྨྲ་བ་གཉིས་ཀྱི་བཀའ་བསྡུ་རིམ་པ་གསུམ་སྡེ་སྣོད་གསུམ་བརྩི་སྟངས་ག་འདྲ་ག་འདྲ་བརྩི་གི་རེད་ཟེར། འོ་དེ་ངས་མཐའ་ལ་མར་ཞུ་ཡ་རེད། དང་པོ་དེ་ལ་བཀའ་བསྡུ་བྱེད་དགོས་དོན་དེ་རེད། བཀའ་བསྡུ་ག་ཅིག་བྱས་རེད་ཟེར་ན་རེད་བ། སངས་རྒྱས་བཅོམ་ལྡན་འདས་སྐུ་ཞིང་ལ་གཤེགས་ནས་བདུན་ཕྲག་གཅིག་འགྲོ་ཚར་དུས་ཙམ་པ་ཡ་ཕ་ནས་རྩྭ་མཆོག་གྲོང་ནས་ཚུར་ཨ་ནི་མི་ཞིག་ཕ་ནས་ཚུར་ཡོང་བྱས་ལམ་ཁ་སྒང་ལ་ཡ་ཡུལ་སྡིག་ཅན་ལམ་ཁ་དེ་ལ་ཡ་ས་ཆ་དེ་པ་ཝ་པུ་རི་ཟེར་དེ་ལ་ཡ་མཇལ་དུས་ཙམ་པ་ཡ་ནི་ཨ་ནི་ཉན་ཐོས་ཆེན་པོ་འོད་སྲུང་དེ་སྐབས་སུ་མེད་ར། ཕ་གི་རྩྭ་མཆོག་གྲོང་ལ། ཨ་ནི་ཁོ་རང་བཀའ་འདྲི་སྐད་ཆ་དྲིས་དང་ཁྱེད་རང་ག་ནས་ཡོང་པ་ཟེར་དུས་ང་ཕ་ནས་ཁོ་ཅི་ཅི་ནས་ཡོང་ཟེར་དང་ཁྱེད་རང་ངའི་སངས་རྒྱས་ངའི་གི་དེ་ཨ་ནི་སྟོན་པ་མཁྱེན་གྱི་ཡོད་པས་ན་ཨ་མཁྱེན་གྱི་ཡོད་ཟེར་ནས་དེ་འོ་དེ་དེ་བར་ཁོ་རང་གཉིས་བར་དུ་ལ་བཀའ་མོལ་བྱོས་རོགས། དེ་ངས་དེ་མདོ་ཁོ་རང་ཚུར་བཀོད་ཞུས་ཡོད། ཨ་ནི་ཁྱེད་རང་ག་ནས་ཡོང་པ། ཨ་ནི་ག་རེ་ངེད་ཀྱི་དེ་སྟོན་པ་སྐུ་གཟུགས་གསལ་ཐང་རེད་པས་སྐད་དྲིས་དུས་ཙམ་པ་ཡ་ཨ་ནི་སངས་རྒྱས་ཞིང་ལ་གཤེགས་ནས་ད་ད་ལྟ་ཉི་མ་བདུན་པ་འགྲོ་གི་ཡོད་རེད་དེ་ཚིག་དེ་འདུག་བ། དེ་འདྲ་གསུངས་ནས་ཨ་ནི་ཁོ་ལམ་སང་དེ་ཙམ་པ་ཡ་དེ་འདྲ་གསུངས་བྱས་ཨ་ནི་སངས་རྒྱས་ཞིང་ལ་གཤེགས་ཚར་སོང་ལབ་དུས་ཙམ་པ་ཨ་ནི་ལམ་སང་དེ་གི་དེ་ཡ། ཨ་ནི་ད་འོད་སྲུང་ཆེན་པོ་ལ་ཡ་སློབ་མ་མང་པོ་ཡོད། དེ་ནས་སློབ་མ་ཏོག་ཙམ་ལོ་རྒན་པ་ཡོད་ཅིག་དེ་གི་དེ་རྒན་ཤོས་བྱེད་དེ་གི་མི་གཅིག་གིས་སྐད་ཆ་སྡུག་ཅག་ཞེ་པོ་བཤད་རེད་བ། ག་རེ་བཤད་རེད་ཟེར་ན། ད་ཡིན་ན་དཔེ་ཡག་པོ་བྱུང་རེད་ལབ་རེད་བ། སངས་རྒྱས་བཅོམ་ལྡན་འདས་ཞལ་ད་སྔོན་མ་སངས་རྒྱས་བཅོམ་ལྡན་འདས་བཞུགས་དུས་ཙམ་པ་ཡང་ང་ཚོ་འདི་བྱེད་ཆོག་མ་རེད། ཕ་གི་བྱེད་ཆོག་མ་རེད། འདི་ནོར་རེད། ཕ་གི་ནོར་རྐྱང་ལབ་འདུག་ད་ད་རེས་ནས་ང་ཚོ་སྣང་བ་ག་འདྲ་ཡིན་ད་ཟེར་ལབ་འདུག་བ། ད་འདི་ནི་ཉན་ཐོས་ཆེན་པོ་འོད་སྲུང་ལ་ཞེ་པོ་བབས་རེད། ད་འདི་བྱེད་དུས་ཙམ་པ་ད་གཞུག་མ་སངས་རྒྱས་ཞིང་ལ་གཤེགས་ཚར་བྱས་ནས་གང་བྱུང་མང་བྱུང་བྱེད་ས་རེད། འདི་ནི་བཀའ་བསྡུ་བྱེད་དགོས་འདུག་དགོངས་ཡ་དེ་གོམས་སྲིད་དེ་ནས་ཚིག་དེ་ནས་ཡོང་རེད། མདོ་དེ་ངས་དེ་དྲངས་ཞུས་རེད། དེ་ཞུ་ན་ཡང་ཤུལ་ལ་ཡང་བདུན་ཕྲག་འདི་རྗེས་ལ་ཡ་ཨ་ནི་བདུན་ཕྲག་ཡོད་ས་དེ་ཟླ་བ་བཞིའི་རྗེས་ལ་ཡ་ནི་བཀའ་བསྡུ་དང་པོ་གནང་རེད་བ། དབྱར་ད་ག་རང་ལ་ཡ། ད་དེ་ཙམ་པ་ཡ་ད་ངས་བཀའ་བསྡུ་རང་འགྲོ་གི་ཡིན་ད། བཀའ་བསྡུ་དང་པོ་ནི་གཞི་ཐམས་ཅད་ཡོད་སྨྲ་བ་གཞིར་བཟུང་བྱས་པས་ནི་བཀའ་བསྡུ་གནང་སའི་ས་ཆ་དེ་ནི་ཨ་ནི་ཕ་གིའི་རྒྱལ་པོའི་ཁབ་རེད། གཙོ་སྐྱོང་དེ་ནི་ཉན་ཐོས་ཆེན་པོ་འོད་སྲུང་རེད། དུས་ཚོད་དེ་ནི་སངས་རྒྱས་མྱ་ངན་ལས་འདས་པའི་དབྱར་ད་ག་རང་ལ་རེད། ད་དུས་ཚོད་བཟོ་ར་བྱེད་ད་ངས་ལྟེ་བ་ཚང་མ་བཤད་ལགས་སོ། འོ་དེ་ད་འདུག་བྱས་ནས་ད་ནི་དེ་ད་ངས་མགྱོགས་པོ་མགྱོགས་པོ་ལབ་བཤད་ཀྱི་རེད་བ། འདི་དང་གནས་བརྟན་སྡེ་པ་འདི་དང་ཨ་ནི་གནས་བརྟན་སྡེ་པའི་གི་འདོད་ཡ་གི་འདི་རེད། ཁོ་གཉིས་འདི་ག་ཚོད་འདི་རྒྱུ་མཚན་དེ་གཙོ་བོ་ག་རེ་ཟེར་ན། འདི་རེད་ཡ། ཀུན་དགའ་བོ་ལ་ཉེས་པ་བརྒྱད་བཏང་ཡ་སྐད་ཆ་ཞིག་ཡོད་འདི་རེད། ཉེས་པ་བརྒྱད་བཏང་ནས་ཤོད་དང་མ་ཤོད་ལན་ལོན་དེ་ཚོ་ཉེས་པ་བརྒྱད་བཏང་། ཀུན་དགའ་བོ་ཕ་ནས་གནས་དབྱུང་བཏང་ཞོར་ལ་ཡ་ནི་ཀུན་དགའ་བོ་གནས་དབྱུང་བཏང་རྒྱུ་མཚན་མང་པོ་ཡོད་རེད། ཕྱོགས་གཅིག་ག་རེ་ལབ་དགོས་རེད་ཟེར་ན། གཞི་ཐམས་ཅད་ཡོད་སྨྲ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ཁོ་རང་གིས་ནོར་འཁྲུལ་མང་པོ་བྱས་ཤག་ཟེར་གསུངས་པ་རེད། ད་ད་ལྟ་རྡོག་རྡོག་ག་པར་སླེབས་དགོས་རེད་ཟེར་ན་རེད་བ། ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་སུ་ཨ་ནི་ཉེས་པ་བྱས་དེ་མ་རེད། གནས་བརྟན་སྡེ་པ་མ་རེད། འདིར་གསལ་བཤད་གནང་རེད། གཙོ་བོ་དེ་དགྲ་བཅོམ་པ་མ་ཐོབ་པ་སོང་ཙང་ཕ་ནས་ལ་ཡ་ཨ་ནི་བཀའ་བསྡུ་ནང་ཞུགས་བཅུག་ཡོད་མ་རེད། འདི་གསུངས་པ་རེད། དེ་ནས་ཨ་ནི་འདི་རེད། ག་ཚོད་དེ་ཉེས་པ་བརྒྱད་དེ་རེད། དེ་རིང་མ་ཞུ་མ་དགོས་བྱས། ད་འདི་ལུང་ཉེས་པ་བརྒྱད་དེ་ག་པ་ག་པ་ཡོད་པ་ཅིག་ཞུ་ལ་ཡང་། ཀུན་དགའ་བོ་དགྲ་བཅོམ་པའི་གོ་འཕང་ཐོབ་ནས་བཀའ་བསྡུ་དང་པོ་དེ་གནང་བྱས་ནས། ཨ་ནི་ཀུན་དགའ་བོ་གིས་ག་རེ་བསྡུས་རེད་ཟེར་ན་མདོ་སྡེ་བསྡུས། ཨ་ནི་ག་རེ་ཟེར་འདི་གི་ག་རེ་ཟེར་ཉེ་བར་འཁོར་གྱི་འཕགས་པ་ཉེ་བར་འཁོར་གྱིས་མདོ་སྡེ་འདུལ་བ་བསྡུས། ཨ་ནི་འདི་ཉན་ཐོས་ཆེན་པོ་འོད་སྲུང་གིས་འདུལ་བ་ག་རེ་ཟེར་འདི་མངོན་པ་བསྡུས་པ་རེད། དེ་སོང་མངོན་པ་བསྡུས་དང་ང་ཚོ་འདི་ལ་ཡོད་རེད་དེ་གནས་བརྟན་སྡེ་པ་འདི་ལ་ཡོད་མ་རེད། རྡོག་རྡོག་ཞུ་ཡ་འདི་རེད། གཞན་པ་ཚང་མ་གཅིག་པ་གཅིག་པ་རེད། གླེང་གཞི་ཚང་མ་གཅིག་པ་རེད་ཅེས་རེད། འོ་དེ་ད་རོང་བོ་མང་པོས་ད་འདི་ཕྱོགས་ལ་ཡ་འདི་རེད། བཀའ་བསྡུ་གཉིས་པ་དེ་བཀའ་བསྡུ་གཉིས་པ་དེ་ཡོང་མཁན་གཙོ་བོ་དེ་ཡངས་པ་ཅན་དགེ་སློང་དེ་ཚོས་ཀྱི་རོང་བོ་མང་པོའི་གཞི་བཅུ་བཅོས་རེད་བ། འོ་དེ་དག་ཐེར་བྱེད་ཡ་དེ་འདྲ་ལ་ཡ་ང་ཚོས་དེ་ལ་སྐད་ཆ་ག་རེ་ཡོད་རེད་ཟེར་ན། གཅིག་གིས་རོང་བོ་མང་པོའི་གཞི་བཅུ་དག་ཐེར་བྱས་ཙམ་རེད་གསུང་བ་ཡིན་ནའི་དེ་ནས་ང་ཚོའི་དཔེ་ཆ་འདི་དང་གནས་བརྟན་སྡེ་པའི་དཔེ་ཆ་འདི་ཙམ་པ་ཡ་པཱ་ལི་ནང་ག་རེ་ཡོད་རེད་ཟེར་ན། པཱ་ལི་ནང་ལོགས་ལ་དེ་འདྲ་ཡོད་མ་རེད། ཁོ་ཚོ་གནས་ཚུལ་དེ་ཕར་དག་སེལ་བྱེད་ཡ་ལ་ཡ་ཨ་ནི་སློབ་མ་བརྒྱད་ཅིག་སློབ་མ་དགུ་ཅིག་ཚུར་འཛོམས་པ་རེད། ཀུན་དགའ་བོའི་སློབ་མ་ཕལ་ཆེར་དྲུག་ཡིན་པ་ཡོད། དང་ཨ་ནི་འཕགས་པ་མ་འགགས་པ་གི་སློབ་མ་གཉིས་ཀྱིས་བསྡོམས་པའི་མི་བརྒྱད་ཀྱིས་ཨ་ནི་ཤར་གྱི་ཕྱོགས་ཀྱི་གཞི་དང་ཨ་ནི་འདི་ག་ས་དེ་ནུབ་ཀྱི་ཕྱོགས་ཀྱི་གཞི་བྱས་སློབ་མ་བརྒྱད་བསྡོམས་བྱས་དུས་ལ་ཡ་བཀའ་བསྡུ་རིམ་པ་བརྒྱད་དེ་ག་ས་དེ་བཀའ་བསྡུ་བར་པ་དེ་ག་ལས་བསྡོམས་བྱས་རེད་ཟེར་བ། ད་འདི་ལ་ཡ་གནས་བརྟན་སྡེ་པའི་གཞི་དང་གཞི་ཐམས་ཅད་ཡོད་སྨྲ་གཞི་དང་བཅས་ལ་ཡ་ཁྱད་པར་ཆེན་པོ་ཡོད་རེད། ད་འདི་ནང་ལོགས་ལ་ཡ་སྦྱིན་བདག་དང་དེ་ཚང་མ་ལ་གཞི་དང་དུས་ཚོད་ད་མི་འདུག་སྐར་མ་5་ལ་མི་འདུག་ཚར་འགྲོ་གི་འདུག་དེ་བྱས་རོང་བོ་མང་པོའི་ཤུགས་ཀྱི་ཁྱད་པར་ག་རེ་དེ་ནི་དེ་རང་ཡིན། ད་འདིར་གཙོ་བོ་གནས་བརྟན་སྡེ་པ་དེ་ག་རེ་ཡོད་ཟེར་ན་ཁོ་ཚོ་ཞེ་པོ་ཅིག་རྒྱས་པོ་ཡོད་རེད། འདི་ག་ལབ་དགོས་རེད། ཕར་ཚུར་འདི་ག་ལབ་དགོས་རེད། ད་ཅི་ད་ངའི་རྩོམ་ཤོག་ནང་ལ་ཡོད་རེད། འདི་འཐེན་ཤག་རྒྱག་ཡ་འདི་ག་ལབ་དགོས་རེད། གནས་བརྟན་སྡེ་པ་དེ་ན་ག་རེ་ཡོད་ཟེར་ན་ཁོ་ཚོ་འདི་ཐ་མ་ཐ་མ་དེ་ལ་གནམ་གྲུ་ལ་ཡར་ཞུ་བ་ཕེབས་རེད། གནམ་གྲུ་རྩ་ནས་ཞུས་ནས་ཤུལ་ལ་ཁོ་ཚོ་བཀའ་བསྡུ་གཉིས་པ་བྱས་རེད་གསུངས། ད་གནམ་གྲུ་འདི་ག་གཙོ་བོ་རེད་ཅེས་བྱ་དགོས་རེད། ད་བཀའ་བསྡུ་གསུམ་པ་རུ་ཆ་བཞག་གི་ཡིན་ན་ད་ངས་དུམ་དུམ་དུམ་རེ་ག་ཚོད་སྐར་མ་5་ལ་མི་འདུག་བ། དུས་ཚོད་རྫོགས་འགྲོ་འདུག་བ། ད་ལྟ་ང་ཚོ་སྐར་མ་20་བར་དུ་ཡོད་རེད་བ། ཨ་ལ་སྐར་མ་2་འདུག་བ། འདི་བྱས་ཙང་འདི་གཞི་ཐམས་ཅད་ཡོད་སྨྲ་དང་ཁོང་ཚོའི་བར་ལ་ཡ་ག་གཞི་ཐམས་ཅད་ཡོད་སྨྲ་གི་བཀའ་བསྡུ་གསུམ་པ་འདི་དང་གནས་བརྟན་སྡེ་པའི་བཀའ་བསྡུ་གསུམ་པ་གཉིས་རྦད་དེ་ཁོ་རང་འདུལ་བ་ནང་ལ་མེད་པ་སོང་ཙང་གཉིས་ཀ་གསུང་སྟངས་ཁག་ཁག་རེད། ཨ་ནི་སྦྱིན་བདག་དེ་དཔེ་འཁྲུག་པོ་ཞུ་རྒྱུ་རེད། ང་གཞི་ཐམས་ཅད་ཡོད་སྨྲ་གཞིར་བཟུང་བྱས་པ་ཡིན་ན་སྦྱིན་བདག་དེ་རྒྱལ་པོ་ཀ་ནི་ཤི་ཀ་རེད། གནས་བརྟན་སྡེ་པའི་གཞིར་བཟུང་བྱས་པ་ཡིན་ན་རྒྱལ་པོ་དེ་ང་ད་དེ་ཆོས་རྒྱལ་མྱ་ངན་མེད་རེད། འོ་དེ་གཞན་པ་ཚང་མ་དེ་འདྲ་དེ་ཚང་མ་ཞུ་མ་དགོས་ཀྱི། ད་དེ་གང་ཅི་ཚོགས་ས་འདི་དང་གནས་ཚང་མ་ཁག་ཁག་ཁག་རེད། ཆོས་རྒྱལ་མྱ་ངན་མེད་ཀྱི་སྐུ་དུས་ལ་ཡ་ད་གནས་བརྟན་སྡེ་པའི་གསུང་སྟངས་བྱས་པ་ཡིན་ན་ཆོས་རྒྱལ་མྱ་ངན་མེད་སྐུ་དུས་ལ་ཨ་ནི་རྦད་དེ་ཁོ་རང་གྲྭ་པ་ཚོ་ཚང་མ་ལ་ཚུར་ཕ་གིར་འཛོམས་མ་ཐུབ་བྱས་ག་ལབ་དགོས་རེད། ཨ་ནི་གསོ་སྦྱོང་བྱས་ཏེ་ཚོགས་མ་བྱས་ལོ་བདུན་ཙམ་འགག་བྱས་དེ་ལ་ཡ་ཨ་ནི་རྦད་དེ་ཁོ་རང་འདུམ་བྱས་དེ་ཚོ་ནི་ཡང་ཁོ་འདི་ག་རེ་ཟ། ཆོས་རྒྱལ་མྱ་ངན་མེད་ཀྱི་འདི་ག་རེ་དབུ་བླ་སྦྱོར་བ་མུ་གུ་ལ་པུ་ཏི་ཤི་ཡ། ཏི་ཤི་ཡ་དེ་འདྲ་ཞུ་བྱས་ནས་ཚུར་ལ་ཡ་ཨ་ནི་འདུམ་བྱས་བྱས་ནས་ཁོ་རང་གི་ཕྱག་དཔེ་བརྩམས་དེ་མིན་ལ་ཡ་ནི་ ཀ་ཐ་ཝ་ཏུ་ཟེར་གྱི་ཡོད་རེད། འོ་དེ་ཙམ་ཅིག་ཞུ་ལ་ཡ་ནི། སྡེ་པ་18་ནང་ལ་སྡེ་པ་17་ཆ་ཚང་ལ་རྣམ་ཐར་མ་ཡིན་པ་དང་གནས་བརྟན་སྡེ་པ་ཚོ་རྣམ་ཐར་ཡིན་པའི་སྐོར་དེ་ནང་གསུངས་ཡོད་རེད། འོ་དེ་རེད། འདི་གནས་བརྟན་སྡེ་པ་དང་བཀའ་ཟུར་ཁོང་གཉིས་ས་སྐྱ་དེ་ཚང་མ་ཁ་ཁ་ད་འདི་ཚང་མ་ལ་རྒྱ་མིའི་བཤད་སྟངས་གཅིག་ཡོད་རེད། འདི་དང་ང་ཚོའི་བཤད་སྟངས་དེ་འདྲ་གི་མི་འདུག་ད་ངས་དེ་མ་མཐུན་དེ་ངས་དེ་འདི་ནང་ལ་ང་རང་རྩོམ་ཆོས་ནང་ལ་བྲིས་ཞུས་ཡོད། ད་དེ་འདྲ་དེ་ལབ་པའི་དུས་ཚོད་མི་འདུག་དེ་བྱས། དེ་བྱས། ད་གང་བྱས་དེ་ཡོད་དོག་དོག་བཤད་ན་རེད་བ། ང་ཚོ་དེ་ནམ་རྒྱུན་ང་ཚོའི་དཔེ་ཆ་ནང་ལ་མེད་དེ་ངས་སྐད་ཆ་མང་པོ་གསར་པ་དེ་འདྲ་ཡོད་རེད། ད་དེ་ཚང་མ་ལོ་རྒྱ་ནག་གི་དེ་ནང་གསུང་སྟངས་དེ་རེད། དེ་འཐད་པ་རེད་ཅེས་བསམ་སོང་བསམ་གྱི་འདུག་ད་དེ་ནས་ཨ་ནི་ང་ཚོ་དེ་འཐད་པ་ག་རེ་ཟེར་ན་རེད་བ། ང་ཚོ་ནམ་རྒྱུན་མ་གོ་ག་རེ་ཟེར་ན་རེད་བ། གནས་བརྟན་སྡེ་པའི་ལུགས་ལ་ཡ། ཨ་ནི་བཀའ་བསྡུ་ལྔ་པ་དང་བཀའ་བསྡུ་དྲུག་པ་ལབ་དེ་འདྲ་ཡོད་རེད། དེ་འདྲ་ང་ཚོ་དེ་ཚོ་ནི་བཀའ་བསྡུ་གསུམ་པ་ནས་ཚར་ཚར་རེད་བ། འོ་དེ་འདྲའི་ཁྱད་པར་ཆེན་པོ་ཞིག་མཐོང་གི་འདུག་ད་ཁོང་ཚོ་དེ་གནས་བརྟན་སྡེ་པའི་བཀའ་བསྡུ་ལྔ་པ་དེ་ཁོང་ཚོ་1070་ལོ་ལ་ཡ། ཕ་གི་མ་ཡན་མར་ཟེར་དེ་འདྲ་དེ་འབར་མ་ལ་གནང་འདུག་བ། དེ་རྒྱལ་པོ་དེ་གོ་སྒྲིག་གནང་ཤག་དེ་ག་ཁོ་རང་ཚོ་དེ་གནས་བརྟན་སྡེ་པའི་བཀའ་སྡེ་སྣོད་གསུམ་ཚོགས་འཁོར་རྡོ་ཀ་མ་རི་བོ་སྒང་ལ་བརྐོས་རེད། དེ་བཀའ་བསྡུ་དྲུག་པ་དེ་ད་ག་རང་ཁོ་1954་ལོར་གནང་འདུག་བ། དེ་ཕ་གི་ཁོ་རང་ཕ་གིར་གནང་བྱས་ཉི་མ་ཚེས་3་ནས་ཚེས་6་བར་གནང་བ་དེ་ཚང་མ་ཡོད། དེ་ནང་ལ་ཁོང་ཚོ་ཚང་མ་མང་པོ་འཛོམས་ཤག་ག་ལ་བར་ད་དགེ་འདུན་པ་མང་པོ་ཞིག་འཛོམས་བྱས་འདུག་སེ་བཀའ་བསྡུ་ཞིག་གནང་རེད། ད་ལྟ་གནས་བརྟན་སྡེ་པའི་གི་ཨ་ནི་བཀའ་འདི་ཡོད་རེད་བ། བཀའ་སྡེ་སྣོད་གསུམ་འདི་གི་དཀར་ཆག་དེ་འདི་རེད། ད་གང་ཅི་མདོ་སྡེ་དོན་སྣོད་ག་རེ་ཡིན། འདུལ་བའི་དོན་སྣོད་ག་རེ་ཡིན། གནས་བརྟན་མངོན་པའི་དོན་སྣོད་ག་རེ་ཡིན་པ་འདི་ཚང་མ་འདི་ནས་གྲངས་ཀ་ཚང་མ་དེ་ཡོད། ད་འདི་ཕྲན་ཚེགས་དེ་རེད། ད་ངས་དེ་ལྗང་ཁུ་བཏོན་བཞག་པ་ཞིག་ད་འདི་ཚང་མ་ལོ་བོད་ནང་རག་གི་ཡོད་ཞེས་པ་དོན་རེད། ད་ནི་ངས་དེ་ལྗང་ཁུ་བཏོན་འདུག་བ། འོ་དེ་ཚང་མ་དེ་བཏོན་རེད། དེ་ཕྱི་ཐམས་ཅད་ཡོད་མ་བཀའ་སྡེ་སྣོད་གསུམ་གྱི་འདི་རེད། ཨ་ནི་ཕྱག་དཔེ་ག་ཚོད་ག་ཚོད་ཡོད་པ་དང་འོ་དེ་འདྲ་རེད་ཞུ་ཡིན། འོ་ལགས། འདི་ངས་ཉམས་ཞིབ་བྱས་ཡོད་ནས་ག་རེ་ག་རེ་བྱས་ཡོད་ཟེར་ན་ལ་ཡ། བཀའ་བསྡུ་རིམ་པ་གསུམ་གང་བྱས་འདུག་འོ་འདི་ལྟ་ཡ་དེ་བྱས་ཡིན། ཚང་མ་ཐུགས་རྗེ་གནང་། སྡོམ་དག་རེད། ལགས་སོ། ད་དགེ་བཤེས་བློ་བཟང་ལགས་རྡོ་རྗེ་རབ་གནས་ལགས་ཀྱིས་ད་གསུང་བཤད་ཡག་པོ་གནང་སོང་། དེ་ནས་གསུང་བཤད་པ་གཉིས་པ་དེ་འབུམ་རམས་པ་བཀྲ་ཤིས་དགེ་ལེགས་ཆགས་བསྡད་ཀྱི་འདུག་ཁོང་གི་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། ད་མདོ་ཁམས་ལ་འཁྲུངས་བཞག་རེད་བ་ལ། དེ་ནས་ཆུང་ཆུང་སྐབས་སུ་ཕ་ཡུལ་རང་ལ་དེ་གནང་བཞག་སློབ་སྦྱོང་བཙན་བྱོལ་ནང་ལ་ཕེབས་ཡ་དེ་དེ་ནས་1999་ལ་རེད་བཞག་དེ་ནས་སྤྱི་ལོ་2004་ལ་འཛིན་རིམ་10་པ་མཐར་ཕྱིན་ཝཱ་ར་ཎ་སི་དབུས་མཐོ་སློབ་ཁང་དུ་ཞུགས། 2019་ལ་དབུ་མ་རབ་འབྱམས་པ་བྱས། 2019་ལ་ཤཱསྟྲི་བྱས། 2014་ལ་ཨ་ཙཱརྱ་བྱས། དེ་2016་ལ་ཞིབ་འཇུག་སློབ་མའི་གི་རྒྱུགས་སྤྲོད་བྱས། 2022་ལ་འབུམ་རམས་དཔྱད་རྩོམ་ཡོངས་སུ་ལེགས་གྲུབ་མཇུག་སྒྲིལ་གྱིས་ད་ཆ་ཝཱ་ཎ་ཞིབ་འཇུག་བོད་དུ་དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་བ་ཞུ་སྒྲིག་བྱེད་མུས་ཡིན། ད་བར་དཔེ་དེབ་གཉིས་འགྲེམས་སྤེལ་ཞུས་བཞག་དེ་ནི་ཁོ་རང་གི་བརྗོད་གཞི་དེ་ཡང་ད་ག་རང་རེད་བཞག་ཁ་སང་ཡི་དེ་འབྲེལ་བ་ཡོད་པ་དེ་རྫས་རྡུལ་དང་བསགས་རྡུལ་གཉིས་ཀྱི་ཁྱད་པར་ལ་དཔྱད་པ་ཟེར་ནས་དེ་ནི་གསུང་བཤད་དབུ་བཞུགས་གནང་རོགས་གནང་ཞུ་ཡིན། ཐོག་མ་དེ་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་ཐེངས་10་པ་གོ་སྒྲིག་ཞུ་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་གཙོས་པའི་ལས་བྱེད་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་དེ་རིང་ཚོགས་བཅར་འདི་ལ་ཕེབས་པའི་དགེ་བྱམས་པ་ས་དེ་གཙོས་པའི་ཚང་མ་ལ་འཚམས་འདྲི་ཞུ་ཡ་ཡོད། དེ་ནས་ངས་སྐད་ཆ་བཤད་དེ་དེར་རྫས་རྡུལ་དང་བསགས་རྡུལ་གཉིས་ལ་དཔྱད་པ། ད་གཙོ་བོ་དེ་ཁྱད་པར་སྐོར་ལ་བཤད་དགོས་ཀྱི་རེད། རྒྱ་བོད་མཁས་གྲུབ་ཕལ་ཆེ་བས། རྒྱ་བོད་མཁས་གྲུབ་ཕལ་ཆེ་བས་རྫས་ཀྱི་རྡུལ་ཕྲ་རབ་དང་བསགས་པའི་རྡུལ་ཕྲ་རབ་གཉིས་ཐ་སྙད་མི་འདྲ་བ་ཙམ་ལས། དོན་གཅིག་ཏུ་འདོད་དགོས་པའི་རྒྱུ་མཚན་མཐར་ཐུག་ནི། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཆོས་མངོན་པ་མཛོད་ཀྱི་རང་འགྲེལ་ལས། ཐམས་ཅད་པའི་ཕྲ་བའི་གཟུགས་ནི་བསགས་པའི་རྡུལ་ཕྲ་རབ་ཀྱིས་ཁྱབ་སྟེ་དེ་ལས་ཆེས་ཆུང་བ་ནི་མི་མངོན་ནོ། ཞེས་གསུངས་པའི་ལུང་ལ་ཁུངས་གཏུགས་བྱས་ཀྱང་། ཁོ་བོས་དེ་གཉིས་ཀྱི་དོན་གཅིག་མིན་པའི་ལུང་དང་རིགས་པ་མང་པོ་བསྒྲིགས་ནས་རྫས་ཀྱི་རྡུལ་ཕྲ་རབ་དང་། རྫས་ཀྱི་རྡུལ་ཕྲ་རབ་ནི་ཆ་མེད་དང་བསགས་པའི་རྡུལ་ཕྲ་རབ་ནི་ཆ་བཅས་སུ་འགྲེལ་དགོས་པ་ལས་ཆ་མེད་དུ་འགྲེལ་ན་ནང་འགལ་མང་བ་མ་ཟད། རྡུལ་ཕྲ་རབ་ལ་རྣམ་པ་གཉིས་སུ་དབྱེ་དགོས་པ་དོན་མེད་དུ་འགྱུར་བ་དང་། བསགས་ཞེས་པའི་ཚིག་གི་ནུས་པ་གང་ཡང་མེད་པ་དང་བསགས་པ་དང་འདུས་པ་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན་པས། ཁུངས་སློབ་དཔོན་གང་སྤེལ་གྱིས་མཛད་པའི་ཆོས་མངོན་པ་མཛོད་ཀྱི་འགྲེལ་བ་མཚན་ཉིད་རྒྱན་འགྲེལ་དང་། འཕགས་པ་ཐོགས་མེད་ཀྱིས་མཛད་པའི་ཆོས་མངོན་པ་ཀུན་བཏུས་ལས་གསལ་བར་གསུངས་ཚུལ་དང་བསགས་ཞེས་པའི་མཛོད་རྩ་བ་ལས་སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད་ཅེས་གསུངས་པའི་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ལ་གོ་དགོས་པའི་ཁུངས་གསལ་སྟོན་བྱས་ནས་བྲིས་ཡོད། ད་ལྟའི་སྙིང་བསྡུས་དེ་རེད། ད་དེ་ཡག་པོ་གཟིགས་པ་ཡིན་པ་ཡིན་ན། འདི་འདུག་བ། སློབ་དཔོན་གང་སྤེལ་གྱིས་མཛད་པའི་མཛོད་ཀྱི་མཚན་ཉིད་འགྲེལ་ཆུང་ལས། རྫས་རྡུལ་ཕྲ་རབ་ངོ་བོ་ག་འདྲ་བཞག་རེད་ལབ་ན། རྫས་ཀྱི་རྡུལ་ཕྲ་རབ་ནི་ཐམས་ཅད་པའི་ཕྲ་བའི་ཐོགས་པ་དང་བཅས་པ་ཟེར་གྱི་འདུག་དེ་ལུང་དང་པོ་དེ་རེད། རྫས་རྡུལ་ཕྲ་རབ་ཟེར་དེ། ཆ་མེད་ཡིན་པ་གང་ཞེ་ན་དངོས་པོ་ཐམས་ཅད་ཀྱི་ཕྲ་ཤོས་དང་དེ་ཡང་ཐོགས་པ་ཡིན་པ་གསུངས་འདུག་བ། ད་ལུང་གཉིས་པ་དེ་གཟིགས་དང་། མགོན་པོ་ཀླུ་སྒྲུབ་ཀྱིས་གཙང་པ་གྲགས་པའི་བྱང་ཆུབ་སེམས་འགྲེལ། ད་འདི་གཙང་པ་གྲགས་པ་ཟེར་འདི་ལ་དེ་དོགས་པ་ཡོད་དེ་བྱས་ནས་དེ་བཤད་པ་རེད། འདི་ནང་ག་རེ་ལབ་ཤག་ལབ་ན། གཟུགས་ཀྱི་མཐའ་ན། ཆ་མེད་རྡུལ་ཕྲན་དེ་ཐོགས་པ་མེད་ཅིང་རྒྱས་བསྡུས་ཀྱི་ཆ་མེད་པའོ། དེ་ལའང་གཉིས་ཏེ་རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ། དེ་ལ་དེ་ཚོགས་པ་ལ། ཚད་དམར་པོ་བཞག་པ་ཅིག་དེར་བལྟས་ན་ཧ་གོ་གི་འདུག་གོང་ཐོགས་དང་བཅས་པ་ཟེར་གི་འདུག་འོག་ལ་ཐོགས་མེད་ཟེར་ལབ་གི་འདུག་བྱས་ཙང་འདི་གཉིས་ལུང་དེ་གཉིས་འགལ་བ་ཆགས་སོང་། ད་གཉིས་པ་དེ་ད་གྲགས་པའི་བཤེས་གཉེན་གྱིས་མཛད་པའི་མཛོད་ཀྱི་འགྲེལ་བ། མཛོད་ཀྱི་འགྲེལ་བཤད་ལས། ཐམས་ཅད་པས་ཕྲ་བའི་གཟུགས་ནི་རྡུལ་ཕྲ་རབ་ཅེས་བྱ་སྟེ་དེ་ནི་རྫས་ཀྱི་རྡུལ་ཕྲ་རབ་མ་ཡིན་པ་ཟེར། ད་དེ་གོང་གི་ལུང་དེ་གཉིས་དང་འགལ་བ་ཆགས་སོང་། རྫས་རྡུལ་ཕྲ་རབ་དེ་གཟུགས་ཐམས་ཅད་ལས་ཕྲ་ཤོས་དེ་མིན་གསུངས་སོང་། དེའི་འོག་ལ་མཚན་ཉིད་རྒྱས་འགྲོ་ལས་དེ་ལས་རྫས་ཀྱི་རྡུལ་ཕྲ་རབ་ནི་ཐམས་ཅད་པས་ཕྲ་བའི་ཐོགས་པ་དང་བཅས་པའི་གོང་གི་ལུང་དེ། དེའི་ལུང་དེ་ཡང་བསྐྱར་དེ་སླེབས་སོང་། འདི་ནོར་ག་རེ་ཟེར་ན་རྫས་རྡུལ་ཕྲ་རབ་ཕྲ་ཤོས་རེད་ལབ་སོང་། གོང་དེ་རྫས་རྡུལ་ཕྲ་རབ་ཕྲ་ཤོས་མ་རེད། ལུང་དེ་གཉིས་འགལ་བ་ཆགས་ཀྱི་འདུག་དེ་ཉིད་ལས་ཟེར་དེ་ད་དེ་མཛོད་ཀྱི་མཚན་ཉིད་རྒྱས་འགྲོ་རེད། གཟུགས་ཐམས་ཅད་པས་ཆུང་བ་དེ་ནི་རྫས་ཀྱི་རྡུལ་ཕྲ་རབ་ཅེས་བྱ་བ་ནི་འདོད་ཀྱིས། དེ་སློབ་དཔོན་གོང་འཕེལ་གྱི་ལུང་རེད། ད་འདི་མཛོད་རང་འགྲེལ་སློབ་དཔོན་དབྱིག་གཉེན་གྱི་མཛོད་རང་འགྲེལ། ཐམས་ཅད་ལས་ཕྲ་བའི་གཟུགས་ནི་བསགས་པའི་རྡུལ་ཕྲ་རབ་ཅེས་བྱ་སྟེ་ཟེར་ཏེ། ད་འདི་ནང་ག་ལབ་ཀྱི་འདུག་ཟེར་ཙམ་པ་ལ་རྡུལ་ཕྲ་རབ་ཕྲ་ཤོས་དེ་བསགས་རྡུལ་ཡིན་ཟེར་ལབ་འདུག་གོང་དེ་རྫས་རྡུལ་ཡིན་ལབ་སོང་། ལུང་དེ་གཉིས་ཏག་ཏག་འགལ་བ་ཆགས་སོང་། ད་རྫས་རྡུལ་འགྲོ་ཚར་བ་ཅིག་ད་བསགས་རྡུལ་དེ་ཡིན་པ། བསགས་རྡུལ་དེ། སློབ་དཔོན་དབྱིག་གཉེན་གྱི་མཛོད་རང་འགྲེལ་ལས་ཐམས་ཅད་པས་ཕྲ་བའི་གཟུགས་ནི་བསགས་པའི་རྡུལ་ཕྲ་རབ་ཅེས་བྱ་སྟེ། དེ་ལས་ཆེས་ཆུང་བ་ནི་མི་མངོན་ནོ་ཟེར་ཙམ་པ་ལ། མཛོད་རང་འགྲེལ་ནང་ལ་བསགས་རྡུལ་དེ་ལས་ཕྲ་བ་ཅིག་མེད་གསུངས་སོང་། ད་དེ་ལ་སློབ་དཔོན་གོང་མའི་མཚན་ཉིད་རྒྱས་འགྲོ་ལས་དེ་ལ་ག་རེ་ལབ་ཤག་ལབ་ན་རྫས་ཀྱི་རྡུལ་ཕྲ་རབ་ནི་མངོན་པར་འདོད་ཀྱི་འདུས་རྡུལ་ཕྲ་རབ་ལ་མ་ཡིན་ཏེ་དེ་ནི་ཆ་ཤས་དང་བཅས་པའི་ཕྱིར་ཟེར། དེ་འདི་ལ་འདུས་རྡུལ་དེ་རྡུལ་ཕྲ་རབ་དེ་ཆ་ཤས་ཅན་ཡིན་ལབ་དང་ཆ་མེད་རེད་ལབ་མི་འདུག་ཆ་ཤས་ལབ་འདུག་དེ་ཡིན་ཙང་གོང་དེ་གཉིས་འགལ་སོང་། དེ་རིང་ཡིན་ཙང་། ད་དེ་བསགས་རྡུལ་དང་འདུས་རྡུལ་གཉིས་དེ་བསགས་པ་ཟེར་དང་འདུས་པ་ཟེར་གཉིས་དོན་གཅིག་ཡིན་པས་དེ་འཕགས་པ་ཐོགས་མེད་མངོན་པ་ཀུན་བཏུས་ལས་འདི་གསུངས་འདུག་ད་ག་ནང་བཞིན་གྱི་སློབ་དཔོན་བློ་བརྟན་གྱི་30 པའི་འགྲེལ་པ་ལ་བསགས་རྡུལ། ད་ངས་འདི་ལུང་གཉིས་དྲངས་པ་རེད་མ་གཞི་ལུང་དེར་དཔེ་མང་པོ་ཡོད། བསགས་རྡུལ་དང་བསགས་པ་དང་འདུས་པ་ནི་དོན་གཅིག་ཡིན་ཟེར་གྱི། ད་དེ་འོག་ལ་ཤོག་ད། སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་ལས། རྟོག་གེ་འབར་བ་ནང་ལ་ག་རེ་ཟེར་ན་འདུས་པ་དང་བསགས་པ་གཉིས་དེ་ཁ་ཁ་བཞག་ཡོད་རེད། ད་དེ་འདི་དབུ་མ་རང་རྒྱུད་པའི་གི་ལུགས་རེད། འདི་བཤད་མ་དགོས་བྱས། དུས་ཚོད་ཞེ་དྲག་མི་འདུག་ད་མར་འགྲོ་བཞག་ཡིན། ད་འདི་གསུམ་པ་དེ་ཅི་ཟེར་ད། རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་གཉིས་གཟུགས་ཡིན་མིན་ཟེར་ཏེ། སློབ་དཔོན་གོང་མའི་གི་མཚན་ཉིད་རྒྱས་འགྲོ་ནང་ལ་ག་རེ་བཤད་ཤག་ལབ་ཡིན་ཙང་རྫས་ཀྱི་རྡུལ་ཕྲ་རབ་ནི་མངོན་པར་འདོད་ཅིང་འདུས་རྡུལ་ཕྲ་རབ་མ་ཡིན་ཏེ་དེ་ནི་རྫས་བརྒྱད་པ་ཡིན་པས་གཟུགས་སུ་རུང་བ་མི་འགལ་བའོ་ཟེར་ཏེ། རྫས་རྡུལ་ཕྲ་རབ་དེ་གཟུགས་ཡིན་པར་གསུངས་འདུག་ད་སློབ་དཔོན་གྲགས་པའི་བཤེས་གཉེན་གྱི་མཛོད་ཀྱི་འགྲེལ་བཤད་ལས། རྡུལ་ཕྲ་རབ་ཀྱི་གཟུགས་ནི་གཟུགས་མིན་ཏེ་ཆ་མེད་ཡིན་པའི་ཕྱིར་ཟེར། ད་འདི་ནི་རྡུལ་ཕྲ་རབ་དེ་གཟུགས་མ་ཡིན་ཟེར་གྱི་འདུག་ཆ་མེད་རྒྱུ་མཚན་ག་རེ་བཀོད་ཟེར། ཆ་མེད་རྒྱུ་མཚན་བཀོད་འདུག་ཆ་མེད་བཞག་ཡོད་ན་གཟུགས་བཞག་ཐུབ་མེད། ཆ་མེད་ལ་ཉམས་འགྲོ་གི་རེད་གསུངས་ཤག་དེ་ལས་འགལ་བ་ཅིག་ཆགས་སོང་། གཟུགས་ཡིན་མིན་འགལ་བ་གཉིས་ཆགས་སོང་། གོང་དུ་ཆ་མེད་ཡིན་མིན། ད་ལྟ་མར་འགྲོ་བཞག་ཡིན། དེ་བྱུང་ཡོད་མེད་དེ་དཔྱད་པ་བྱེད་རྒྱུ་ཅིག་རག་གི་འདུག་ད་མདོ་ཁུངས་མ་རྙེད་པ་ཟེར་བསྟན་བཅོས་རག་ས་གཉིས་ཡོད། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཆ་མེད་འདོད་ཀྱི་ཡོད། ད་དེ་ཆ་མེད་འདོད་ཡ་དེ་ཐེག་པ་ཆེན་པོ་སེམས་ཙམ་པ་དང་དབུ་མ་པ་བཀག་གི་ཡོད་རེད། ཁྱོད་རང་དེ་ཆ་མེད་འདོད་ན་འཐད་ཀྱི་མ་རེད་ཟེར་ན་ཞེ་པོ་བཀག་ཡོད། ད་ལུང་ཧ་ཅང་མང་པོ་རེད། གཙོ་བོ་དེ་21པ་ནང་ལ་དྲུག་གི་སྤྱད་བྱ་སྦྱར་བའི་རིགས་པ་དེ་རེད། ཡིན་ན་ངས་ཏོག་ཙམ་ལྟ་ཙམ་པ་ད། ཐེག་པ་ཆེན་པོའི་རིགས་པ་དེ་ཚོ་གི་ཐེག་དམན་གྱི་འདོད་དེ་གི་ཆ་མེད་དེ་བཀག་ཐུབ་མི་འདུག་ཆ་མེད་དེ་རྩ་བ་ནས་བཀག་ཐུབ་མི་འདུག་དྲུག་གི་སྤྱད་བྱའི་རིགས་པ་དེ་སྤྱིར་བཏང་རིགས་པ་མང་པོ་ཡིན་ན་འདུག་ཡིན་ན་དྲུག་གི་སྤྱད་བྱའི་རིགས་པ་ལས་ལྷག་ཙམ་གང་ཡོད་མ་རེད། དྲུག་གི་སྤྱད་བྱའི་རིགས་པ་དེ་གི་ད། སེམས་ཙམ་པའི་གི་ཕྱི་དོན་མི་འདོད་པ་བཀག་ཡ་རིགས་པ་ཡོད་ནི་མེད་ནི་ཅིག་རིགས་པ་ལྔ་ནང་ལ་གཅིག་ཡོད་ནི་མེད་ནི་ཅིག་རེད། ད་ངས་ཏོག་ཙམ་ལྟ་ཡིན་ན་དེ་བཀག་ཐུབ་མི་འདུག་ཟེར་རྗེས་དུས་ཚོད་ཡོད་ནི་རེད་བ། དེ་དྲི་ལྡན་རེད་ད། མདོ་ཁུངས་རྙེད་མི་འདུག་ཟེར་དང་པོ། གཉིས་པ་གི་ག་ཟེར་ན་ཁྱབ་བྱེད་རིགས་པ་དེ་གི་ཆ་མེད་རྩ་བ་ནས་བཀག་ཐུབ་མི་འདུག་ཟེར། ད་གསུམ་པ་ལ་འགལ་འདུ་སྤོང་མི་འདུག་ཟེར། འདི་གནད་འགག་ཆེན་པོ་ཞིག་རེད། ག་རེ་ཟེར་ཙམ་པ་ལ་མཛོད་རང་འགྲེལ་ནང་མཛད་དོན་དུ་ད། ནང་པ་སངས་རྒྱས་པའི་གི་གཞི་ལམ་འབྲས་གསུམ་བཤད་ཙམ་པ་གཞི་དེ་གལ་ཆེན་པོ་བརྩི་ཡོད་རེད། གཞི་དེ་ལ་ག་རེ་ཟེར་ན་དངོས་དངོས་མེད་གཉིས་རེད། དེ་ནང་གཙོ་བོ་དངོས་པོ་རེད། དངོས་པོ་ལ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་རེད། དེ་བཞིན་གཟུགས་ཤེས་ལྡན་མིན་འདུ་བྱེད་འདི་གཙོ་བོ་གཟུགས་ཀྱི་གཞི་དེ་ཆགས་ཡོད་རེད། ད་མཛོད་འགྲེལ་བ་ག་ཚོད་ཡོད་ས་དགུ་ཡོད་རེད། དེ་ཚོ་ནང་ད་ལྟ་གོང་ལ་ངས་བཤད་བསྡད་ཀྱི་ལུང་དེ་ཚོ་ཚང་མ་འགལ་བ་རེད་དེ། ད་བོད་མཁས་པ་དེ་ཚོ་མཛོད་འགྲེལ་བ་བརྩམས་ཙམ་པ་མཛོད་འགྲེལ་བ་ཧ་ཅང་མང་པོ་ཡོད་དེ། ཡིན་ན་ཚང་མ་གི་འགལ་སྤོང་བྱས་བསྡད་ཡོད་རེད། ག་ཟེར་ན་ཙམ་པ་ལ་རྫས་རྡུལ་ཕྲ་རགས་དང་བསགས་རྡུལ་ཕྲ་རགས་གཉིས་ཐ་སྙད་མི་འདྲ་བ་མ་གཞི་དོན་གཅིག་རེད་ཟེར་གྱི་ཕལ་ཆེ་བ་རེད། དེ་ག་རེ་བྱས་ནས་ཁོ་ཚོ་འགྲེལ་བ་བརྒྱབ་ཡོད་ཟེར་ཙམ་པ་མཛོད་རང་འགྲེལ་དང་འགལ་ཟེར་ན་རྩ་བ་ནས་འགྲིག་གི་མ་རེད། ག་རེ་ཡིན་སོང་ཙང་མཛོད་རང་འགྲེལ་ནང་དེ་ལས་ཆུང་བ་མི་ངན་ནང་སྲིད་ལ་ཚར་བ་དེ་ཡིན་སོང་ཙང་ཁོ་གཉིས་དེ་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ད་དེ་ལ་ཡིན་ན་ཡང་ངས་ཏོག་ཙམ་ལྟ་ཙམ་པ་ལ་དེ་གཉིས་ད། རྫས་རྡུལ་ཕྲ་རགས་དེ་རེས་འགའ་བ་དང་བསགས་རྡུལ་ཕྲ་རགས་དེ་འདུས་པ་ལ་བཞག་དགོས་འདུག་བསམ་ཡོད་ད། དེ་བཞག་པ་ཡིན་པ་ཡིན་ན་འགལ་འདུ་ཉུང་བ་དང་འགྲེལ་བཤད་རྒྱག་ལ་སྟབས་བདེ་བ་དང་གོ་བ་ཡི་ལས་སླ་བ་ཡོང་བ་དེ་འདྲ་བསམ་གྱི་ཡོད། ད་ཡིན་ན་དེ་གཉིས་འགལ་བ་སྤོང་ཆེད་དུ་ད་འགལ་བ་སྤོང་ཆེད་ཡོད། ད་མཁས་པ་ཚང་མ་དེ་རེད་བ། སོ་སོ་གི་གཞུང་ལུགས་འགྲེལ་བཤད་རྒྱག་དུས་ཙམ་པ་ལ་རྒྱ་གར་གྱི་མཁས་པ་དེ་ཚོ་ཚང་མ་ད་ཅིག་ས་ཐོབ་བསྡད་རྒྱུ་དང་ལམ་ཐོབ་བསྡད་རྒྱུ་དང་རྟོགས་པ་མཐོན་པོ་དང་ད་དེ་རིགས་ཀྱི་གཞི་ཆགས་བཅས་བྱས་ནས་འགྲེལ་བ་རྒྱག་གི་ཡོད་པའི་སོང་ཙང་ཁོ་ཚོ་འགལ་འདུ་ཡོད་པ་ཡིན་ན་དེ་འགལ་འདུ་སྤོང་ཡ་ལ་ཐབས་ཤེས་ཤུགས་ཆེ་ཡོད། ད་ངས་འདི་སྐོར་བྲིས་དུས་ཙམ་པ་ལ་འགལ་འདུ་སྤོང་ཡ་ཐབས་ཤེས་བྱས་པ་རེད། ཡིན་ན་འགལ་འདུ་སྤོང་ཡ་དེ་ཕར་བཞག་བཞག་པ་འགལ་འདུ་དེ་ལས་ཆེ་བ་མང་ཁ་ཤས་ཀྱིས་ཐོན་པ་རེད། ད་དེ་ག་ཟེར་ཐི་ཟི་ཟེར་གི་ད་དྲི་འདྲ་དེ་རོ། ད་ངས་བལྟས་ན་འགལ་འདུ་རྩ་བ་ནས་སྤོང་ཐུབ་ཡ་མི་འདུག་ཁོ་རང་ཚོ་གང་ལྟར་གང་ལྟར་ཐམས་ཅད་མཁྱེན་པ་ཡིན་ཟེར་ལབ་ཡིན་ནི་རེད། ག་རེ་ལབ་ཡིན་ནི་རེད། ཁོ་རང་ཚོ་ནང་ཕན་ཚུན་ལ་འགལ་འདུ་འབའ་ཞིག་རེད་ཤག་རེད་བ། འགལ་འདུ་ཆེན་པོ་དེ། ད་ད་ལྟ་བར་དུ་རེད་བ། སློབ་དཔོན་དབྱིག་གཉེན་ཕེབས་ནས་དུས་རབས་ལྔ་པ་ཡིན་ཆ་བཞག་པ་ཡིན་ན་ལོ་1500་འགྲོ་ཟེར། ད་འདི་ནི་ནང་ལ་སྐོར་ར་བརྒྱབ་ནས་རྩོད་པ་བརྒྱབ་ནས་ཡོང་བསྡད་རེད། དེ་ཚོ་མང་ཆེ། ཡིན། ད་ལྟ་ཡིན་ན་བོད་མཁས་པ་དེ་ཚོ་མཛོད་ཀྱི་འགྲེལ་བ་ནང་མར་བལྟས་ཙམ་པ་ལ་ད་འགྲེལ་བཤད་འདྲ་མིན་སྣ་ཚོགས་ཡོད། རྟོག་གེ་རིགས་པ་བེད་སྤྱོད་བཏང་ནས་འགྲེལ་བཤད་འདྲ་མིན་སྣ་ཚོགས་རྒྱག་ཡོད་མ་གཞི་དཀའ་ངལ་རྩ་བ་ནས་སེལ་ཐུབ་ཡོད་མ་རེད། དཀའ་ངལ་ད་དུང་མུ་མཐུད་ལུས་བསྡད་རེད། ད་ནི་ཡིན་ཙང་འདི་ཡི་གི་གཞི་ལ་བཞག་བྱས་ནས་མཐའ་མ་དེ་གཟུགས་ཀྱི་གནས་ལུགས་ཐོག་ཏུ་འཇོག་དཀའ་ཟེར། ང་རང་ཚོའི་གི་ང་རང་ཚོ་བྱུང་མ་རེད། འཛམ་བུ་གླིང་འདིའི་ནང་ལ་རོ་ཆོས་ལུགས་ཡིན་ན་རེད། ལྟ་གྲུབ་ཡིན་ན་རེད། ཚན་རིག་ཡིན་ན་རེད། དེ་ཚོ་ཚང་མའི་གི་ག་རེ་ཟེར་མ་ཅིག་རྣམ་གཞག་ཅིག་བཤད་ཡོང་དུས་ཙམ་པ་ལ། ཤེས་པ་དང་གཟུགས་གཉིས་རེད་ད། དེ་ནང་ལས་དེ་ནི་ལྟ་གྲུབ་དང་ཆོས་ལུགས་མང་དུ་ཚོགས་པ་ཤེས་པ་དེ་མཁྲེགས་པོ་ཞེ་པོ་རེད། གཟུགས་དེ་ལས་སླ་པོ་ཞེ་པོ་རེད་ཅེས་འགྲོ་ཡོད་རེད། ད་ཚན་རིག་གི་ཤེས་པ་དེ་སྐོར་ལ་ལས་སླ་མོ་སྐད་ཆ་སྐད་བཤད་ཡོད་མ་རེད། ཁོ་དེ་སྐོར་འགྲེལ་བཤད་ཞེ་དྲག་ཡོད་མ་རེད། མང་ཆེ་གཟུགས་ཅན་རང་ལ་འགྲེལ་བཤད་རྒྱག་འགྲོ་ཡོད། ད་དུས་སུ་ལྟ་དུས་ཙམ་པ་ལ་ཚན་རིག་དར་རྒྱས་ཆེན་པོ་དུས་སུ་ཡོང་ཙམ་པ་ལ་ཚན་རིག་གི་ཕ་གི་གི་གཟུགས་ཀྱི་འགྲེལ་བཤད་རྒྱག་དུས་བཤད་པ་ཡིན་པ་ཡིན་ན་ལྟ་གྲུབ་དེ་ཕར་བསྡུ་བ་ཡིན་པ་ཡིན་ན་དེ་ནི་དཔེ་ས་གནམ་གྱི་ཁྱད་པར་འགྲོ་གི་ཡོད་པ། ས་གནམ་གྱི་ཁྱད་པར་འགྲོ་གི་ཡོད་པ་དེ་ཧ་གོ་ཐུབ། དེ་ནི་ཡིན་ཙང་གཟུགས་ཀྱི་གནས་ལུགས་མཐར་ཐུག་འཇོག་མ་ཐུབ། གྲུབ་མཐའ་སྨྲ་བ་བཞི་ཡོད་རེད། ནང་པ་སངས་རྒྱས་པ་ཡིན་ན་དེ་ཚོ་ནང་ལ་གཟུགས་ཀྱི་ཁྱད་ཆོས་ཟེར་ན་རེད། གནས་ལུགས་དེ་མི་འདྲ་མི་འདྲ་བཞག་བཞག་ཡོད་དེ། ཡིན་ན་ཡང་ཚང་མས་ཁ་མཐུན་པ་བྱས་ཡོད་མ་རེད། ད་དེ་ཡིན་ཙང་ནང་པའི་གི་ད་གང་ལྟར་འདི་འདྲ་གི་འགལ་འདུ་དེ་སྤོང་དགོས་ཡོད་པ་ཡིན་ན་ཚན་རིག་ནང་དཀའ་ངལ་ག་ཡང་ཡོད་མ་རེད། ད་ཡིན་ན་ལྟ་གྲུབ་དབང་དུ་བཤད་པ་ཡོད་པ་ཡིན་ན་ད་དཀའ་ངལ་འབའ་ཞིག་ཆགས་ཡོད། ད་དེ་ཡིན་ཙང་ཅི་བྱས་ན་ང་ཚོ་འདི་ནང་ལ་བཤད་བཞག་འདྲ་བའི་དགེ་བཤེས་ཏོག་ཙམ་འདི་ལ་བཤད་ཡིན་ན་སྣང་བ་འགྲོ་གི་མ་རེད་བ། གཟུགས་ཀྱི་གནས་ལུགས་ཐུན་མོང་གི་ཁ་མཐུན་པ་ཅིག་ཁ་ཚ་ཆོད་ནས་རྩ་བ་ནས་བཞག་ཐུབ་མི་འདུག་ནང་པ་སངས་རྒྱས་པས། ནང་པ་སངས་རྒྱས་པའི་ལྟ་གྲུབ་གཏིང་ཟབ་པོ་ཡིན་ཟེར་ཡོད། ཤེས་པ་སྐོར་རྒྱ་ཆེན་པོ་ཡིན་ཟེར་ཡོངས་གྲགས་བཤད་ཡོད་དེ། ཡིན་ན་གཟུགས་ཅན་སྐོར་སླེབས་ཙམ་པ་ལ་ད་འདི་ག་ར་འདི་ར་ར་སྤྲོད་གསལ་པོ་བྱས་ཡོད་འདུག་ར་སྤྲོད་གསལ་པོ་བྱས་ཡོད་འདུག་ད་ངས་སྐད་ཆ་བཤད་དེ་ཡིན་རོ། ཡིན་ན་ཚན་རིག་དབང་དུ་བྱས་པ་ཡིན་ན་ཚན་རིག་ལ་སྤྱིར་བཏང་གི་གཟུགས་ཅན་རྣམ་གཞག་མང་པོ་ཡོད་རེད། ཁོ་རང་ཚོ་ལ་ཚན་རིག་པ་ཐུན་མོང་གི་ཁས་ལེན་དུ་རུང་བའི་གི་ད་མཐར་ཐུག་གི་གཟུགས་གནས་ལུགས་སྤྱིར་བཏང་རྣམ་གཞག་རྒྱ་ཆེན་པོ་མང་པོ་ཡོད་དེ། ཡིན་ན་མཐར་ཐུག་གནས་ལུགས་འདི་ཡིན་ཟེར་བྱས་ཁོ་ཚོ་ཁ་ཚ་བྱེད་ཐུབ་པའི་ད་ལྟ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ག་རེ་བསམ་གཏོང་དགོས་རེད་ཟེར་ན། ཤེས་བྱ་ཟེར་ཡ་ཧ་ཅང་གཏིང་ཟབ་པོ་ཅིག་ཡིན་པ་དང་། ལས་སླ་པོ་ཅིག་གི་གཟུགས་ཀྱི་གནས་ལུགས་ཟེར་ཡ་དེ་རྟོགས་རྒྱུ་ཡོད་པ་ཅིག་དང་ཤེས་རྒྱུ་ཡོད་པ་ཅིག་མ་ཡིན་པ་རེད་བ། དེ་འདྲ་གི་གཏིང་ཟབ་པོ་ཅིག་ཡིན་པ་ཅིག་ངོ་འཕྲོད་ཀྱི་འདུག་གལ་སྲིད་ཀྱི་གཟུགས་ཅན་གྱི་གནས་ལུགས་དངོས་གནས་ཀྱི་ཕྱིན་ཅི་མ་ལོག་པ་ཡག་པོ་ཅིག་བཞག་ཤེས་པ་ཡིན་ན། ང་ཚོ་གི་མ་འོངས་པར་ཤེས་པ་ཟེར་ཡ་དེ་ལས་སླ་པོ་ཅིག་ར་འཕྲོད་ཡ་ལ་ཕལ་ཆེར་ཕན་ཐོགས་ཡོད་སོང་ཙང་ཅིག་དེ་འདྲ་ཅིག་འདུག་ཐུགས་རྗེ་ཆེ། དུས་ཚོད་ཀྱི་ད་ལྟ་ཆ་ཞིག་ཀྱང་མང་པོ་བྱས་ནས་ཁོ་ན་རེ། ཐུགས་རྗེ་ཆེ་གནང་། དུས་ཚོད་དང་སྐར་མ་5་ཙམ་འགོར། དེ་ནས་ཁོང་གསུང་ཡག་གནང་སོང་། སྐར་མ་2་ཀྱི་ལས་ཆོག་ཞུ་ད། ཁོང་གི་སྐུ་ཞབས་མ་རེད་བ། མ་རེད་མ་རེད། དེ་སོང་ཙང་དེ་ནས་ཡང་སྐུ་ཞབས་རེད་བསམ་ན་འགྲིག་གི་རེད། དེ་ནས་ཡང་སྐུ་མདུན་གྱི་ད་དེ་གི་ང་ཚོའི་གི་བཀའ་འགྱུར་བསྟན་འགྱུར་འདི་ལ་ཆ་གསུམ་ཙམ་བགོས་ཡོད་རེད་བ་ལ། ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་ཆོས། དེ་འདི་ཡིན་དུས་ཙང་འདི་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་དེ་མི་སྒེར་ཚང་མ་ཕོ་མོ་དབྱེར་མེད་ས་སྐྱ་ཚང་མས་བྱེད་ཆོག་པ་རེད། དེ་འདྲ་གསུང་གི་འདུག་ཟེར་ནས་ཡང་ང་དེ་འདྲའི་ཡིད་ཆེས་འདྲ་པོ་སྐྱེས་སོང་བ། ད་གཞན་ཁོང་འདྲ་པོ་ནི་ལོ་རྒྱུས་བྱེད་དགོས་རེད་བ། ལོ་རྒྱུས་དང་སྤྱིར་བཏང་སྐད་ཡིག་དང་ཆོས་ལ་གཏིང་ད་དེ་ན་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་རེད་དོ། ད་ང་ཞེ་དྲག་ཤེས་མ་རེད། དེ་སོང་ད་རྗེས་སུ་ཡི་རང་ཞུ་ཡ་ཡིན། ངའི་ཐོག་ནས་ད་དེ་འདྲའི་མང་པོ་ཅིག་ཡོང་ཡ་གི་སྤྱིར་བཏང་ང་ཚོ་དགག་བྱ་མ་རེད། སྐུ་ཞབས་ཡོད་ན་སུ་ནི་དགག་བྱ་མ་རེད། ཡང་སྐུ་མདུན་གྱི་ད་མངོན་ཤེས་ཀྱིས་གཟིགས་ཡིན་གྱི་རེད་བ། མ་འོངས་པ་ལ་ང་ཚོ་ནང་ཆོས་དེ་སོ་སོ་རེད། ཆོས་མ་རེད། དེ་སོ་སོ་སྒེར་གྱི་རེད་ཟེར་ན། ནང་ཆོས་ཀྱི་ལྟ་གྲུབ་དང་ནང་ཆོས་ཚན་རིག་དེ་ང་ཚོ་འཛམ་བུ་གླིང་མི་སྤྱི་ཡོངས་བོད་པ་གཙོས་པའི་ཚང་མས་བྱེད་ཆོག་དེ་རེད་སོང་ཙང་ཡང་འདི་ངས་ད་ག་ས་མཁས་པ་ཡིན་མདོག་མདོག་ཟེར་ནས་ཞུ་ལ་ཞུ་ཡིན་ད། ཐུགས་རྗེ་གནང་། ད་གཏམ་བཤད་པ་གསུམ་པ་དེ་ང་ཚོ་འཕྲིན་ལས་དབང་ཕྱུག་རེད་ཤག་ལ། དེ་ནས་ཁོང་གི་ངོ་སྤྲོད་ད་ག་ལེ་གི་མདོར་བསྡུས་ཞུས་པ་ཡིན་ན་རེད་བ་ལ། ལ་དྭགས་སུ། ཕ་ཡུལ་ལ་དྭགས་སུ་རེད་ཤག་ཆུང་དུས་ནས་ལྡུམ་ར་དགེ་རྒན་ནང་ཆོས་གླིང་དུ་རབ་ཏུ་བྱུང་ཤག་རྒྱ་གར་ལྷོ་ཕྱོགས་བཀྲ་ཤིས་ལྷུན་པོ་ནང་ལ་ཆོས་ཞུགས་བྱས། དེ་ནས་གཞུང་ཆེན་ཁག་17་ཁག་ལ་ལོ་17་རིང་སྦྱངས་པ་བྱས་ནས། དགེ་ལྡན་ལུགས་བཟང་གཙུག་ལག་ཁང་ཆེན་པོའི་བཀའ་རམས་འཛིན་གྲྭར་འགྲོ་བཞིན་པ་རེད་ཤག་ཕྱི་ལོ་2020་ལོར་སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་འཛུགས་ནས་བོད་ཀྱི་རྩོམ་རིག་གཙུག་ལག་རབ་འབྱམས་པ་ཐོན་པ་དང་། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་ཀྱི་ན་གཞོན་ཉམས་ཞིབ་པ་ཚོགས་འདུ་ཐེངས་བརྒྱད་པའི་སྐབས་དྲ་ཐོག་བརྒྱུད་གཏམ་བཤད་དང་དཔྱད་རྩོམ་སྤེལ་མྱོང་ཤག་དེ་ལ་ཕྱི་ལོ་2012་ནས་ཕྱི་ལོ་22་བར་ལོ་10་རིང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་གོ་སྒྲིག་འོག་ཆོས་ལུགས་ཀྱི་བརྡ་ཆད་ཚིག་མཛོད་རྩོམ་སྒྲིག་བྱས་པ་དང་། ད་ལྟ་དགེ་ལྡན་རྒྱལ་མཚན་གྱི་གོ་སྒྲིག་གཞུང་འོག་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ཁོངས་སུ་ཉམས་ཞིབ་བྱེད་བཞིན་ཡོད་པ་བཅས་དེ་ངོ་སྤྲོད་བསྡུས་བསྡུས་རེད་ཤག་དེ་ནི་ཁོ་རང་གི་གཏམ་བཤད་ཀྱི་བརྗོད་གཞི་གཙོ་བོ་འདྲ་པོ་གཙོ་བོ་དེ་རྗེ་ཙོང་ཁ་པས་ཚད་མ་རིག་པར་གདེང་འཇོག་ཇི་ལྟར་མཛད་ཚུལ་དང་དེའི་ཤུགས་རྐྱེན་ལ་དཔྱད་པ་ཟེར་གྱི་རེད་ཤག་དེ་ནས་སྐུ་ཞབས་འཕྲིན་ལས་དབང་ཕྱུག་ལགས་དབུ་བཞུགས་གནང་རོགས་གནང་ཞུ་ཡིན། དེ་རིང་ཨ་ནི་ཕྱི་ལོ་2024་ལོའི་ཨ་ནི་བོད་ཀྱི་ན་གཞོན་སྲིད་བྱུས་ཉམས་ཞིབ་ཁང་གི་ན་གཞོན་ཚོགས་འདུ་ཨ་ནི་འདིའི་ཐོག་ལ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་ཨ་ནི་དཔྱད་བརྗོད་པ་རྒན་ལགས་རྣམ་པ་དང་ཨ་ནི་ཚོགས་བཅར་བ་ཡོངས་སུ་བ་ལ་ཨ་ནི་ཉིན་གུང་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཐོག་མ་དེ་ལ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ལས་བྱེད་རྣམ་པའི་ངོས་ནས་ཨ་ནི་འདི་ནས་ཀྱི་གོ་སྐབས་བཟང་པོ་ཞིག་གནང་བ་དེ་ལ་ད་དེ་རིང་འདྲ་བོ་ཆ་བཞག་ན་ང་རང་གི་ཐེངས་གཉིས་པ་འདྲ་བོ་ཞིག་ཡིན། ཨ་ནི་འདི་ནས་གོ་སྐབས་གནང་བ་དེ་ལ་ངས་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐོག་མ་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ངེད་ཀྱིས་ད་ཞིབ་འཇུག་བྱེད་ཡ་དེ་སྤྱིར་བཏང་ག་རེ་ཟེར་ན་ཚད་མ་རིག་པ་རེད། ད་ནང་པའི་གི་ཆོས་ལུགས་ནང་ན་ཚད་མ་རིག་པ་རེད་དེ། ཡིན་ན་ཡང་ཚད་མ་རིག་པའི་གི་ནང་ནས་ཀྱང་ཨ་ནི་ཚད་མ་རིག་པ་ཟེར་ཡ་དེ་ཨ་ནི་ཆོས་ལུགས་ནང་ལོགས་ལ་རྩོད་པ་དང་ཨ་ནི་གཅིག་རྩོད་པའི་རིག་པ་དང་ཨ་ནི་ག་རེ་གཞུང་ལུགས་ནང་ལོགས་ལ་འཛུགས་བྱས་དེ་ནི་མ་རེད། ཕྱོགས་གཅིག་ནས་ནི་ལོ་རྒྱུས་དང་འབྲེལ་བ་ཡོད་པ་བྱས། ཨ་ནི་ཚད་མའི་གི་རྣམ་གཞག་དེ་ཨ་ནི་ག་རེ་ཟེར་ན་ལམ་དང་ལམ་གྱི་རིམ་པ་ལ་ཨ་ནི་ཉེར་མཁོ་བ་ག་ནས་ཡོད་མེད་དང་། དེ་གི་ཨ་ནི་ག་རེ་ཟེར་ན་ཕྱི་ནང་ཐུན་མོང་བ་ཡིན་མིན་དང་། ནང་པའི་གི་ཨ་ནི་ཐུན་མོང་མ་ཡིན་པའི་ག་ནས་ཆགས་ཀྱི་ཡོད་མེད། ད་དེའི་སྐོར་ལ་དོགས་གཞི་ཡོད་པ་དེ་ཚོ་བླངས་བྱས། ཨ་ནི་ད་གཙོ་བོ་དེ་འདྲས་ཀྱི་ཐོག་ལ་ཨ་ནི་ཞིབ་འཇུག་དང་ད་ངས་རིགས་གཅིག་རྐང་འཛིན་དང་དེ་འདྲས་ཀྱི་ཐོག་ནས་གཞི་ནས་ཞུ་གི་ཡོད། བྱས་ཙང་ད་དེ་གི་དེ་ནས་ཐོག་ལ་ད་ངས་དམིགས་ཡུལ་དེ་ནས་ག་ས་ཞིབ་འཇུག་གི་འཇུག་དགོས་ཡས་ཀྱི་དགོས་པ་དམིགས་ཡུལ་བཟུང་དགོས་ཡས་དེ་གི་གཅིག་ག་རེ་ཟེར་བ་ན། ཨ་ནི་ད་ཕྱོགས་གཅིག་ནས་ཨ་ནི་ད་གཅིག་ཚད་མ་རིག་པ་དེ་དེང་སང་ཨ་ནི་གལ་ཆེན་པོ་ཤོས་ཤིག་ཆགས་ཡོང་གི་རེད། ད་ང་ཚོའི་ནང་བསྟན་ཚད་མ་རིག་པ་ཟེར་ཡས་དེ་ཨ་ནི་ཤུགས་ཆེན་པོ་དང་ཁྱབ་ཆེན་པོ། ཨ་ནི་སོ་སོ་རང་ཉིད་ཆ་བཞག་པ་ཡིན་ན་ཡང་ད་ཚད་མའི་གི་འདི་ས་ཅིག་ལ་དམིགས་བསལ་གྱི་འབྲེལ་བ་ཡོད་པ་དང་། ཨ་ནི་ད་ཚད་མའི་གི་རིག་པ་དེ་ང་རང་ཚོ་གི་གཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ཚད་མ་ཟེར་དུས་སྐབས་ལ་དམིགས་བསལ་གྱི་ད་གཅིག་གི་ཕ་རོལ་དགོས་ཡ་དང་། ཨ་ནི་སོ་སོ་རིགས་ལམ་ཡར་རྒྱས་འགྲོ་ཡ་དང་། ཨ་ནི་ཅིག་བོད་ཆུང་བ་དགོས་ཡ་དང་། དེ་ནས་ཀྱི་བསམ་བློ་ཞིག་མ་གཏོགས་ཡང་བསམ་བློ་ནང་ང་ཚོ་ཚད་མའི་རིག་པ་དེ་ཚོ་སྦྱང་བ་ལ་བརྟེན་ནས་ཡང་ལམ་དང་ཉམས་ལེན་དང་ལམ་གྱི་རིམ་པ་འདི་ལ་ ཕན་ཐོགས་ག་ཚོད་ཡོད་མེད་དེ་ག་ལ་ཞེ་དྲག་འདི་མི་འདུག་ག་ལ། དེ་ག་ལ་ཨ་ནི་དམིགས་བསལ་གྱི་དེང་སང་གི་འབྲེལ་བའི་གི་ཞིབ་འཇུག་གི་ཆེད་རྩོམ་དེ་ཡང་ཞེ་དྲག་བྱེད་ཀྱི་མེད་པ་ཡིན་ཙང་། ངེད་ཀྱི་ད་དམིགས་ཡུལ་དེ་ག་རེ་ཟེར་བ་ཡིན་ན། ཚད་མ་རིག་པ་འདི་གི་དང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་སྦྱར་ཡོད་པའི་གི་དེ་ནས་ཞིག་ག་ཚོད་སྦྱར་ཐུབ་ཀྱི་འདུག་ག་ཚོད་ཡོད་མེད་ད་འདི་ཨ་ནི་གཅིག་གི་གསལ་སྟོན་ཞུ་ཡ་གཅིག་བྱས། ཨ་ནི་གཅིག་ག་རེ་ཟེར་བ་ཡིན་ན། ད་ཚད་མ་རིག་པ་འདི་ཇི་ལྟར་ཨ་ནི་བོད་ལ་ཨ་ནི་རྗེ་རིན་པོ་ཆེ་མ་བྱོན་པའི་སྔ་རོལ་དུ་ཨ་ནི་ག་རེ་ཨ་ནི་གཅིག་གི་དོགས་གཞི་ག་ནས་བྱུང་གི་འདུག་ཟེར་བ་ཡིན་ན། ཇི་ལྟར་ངས་འདི་ན་བཀོད་ཡོད། རྗེ་རིན་པོ་ཆེ་གི་རྟོགས་བརྗོད་མདུན་ལེགས་མ་ནང་ལ། བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ། སྦྱངས་དང་མ་སྦྱངས་དུ་མ་བསྒྲུན་ཅིང་། མདོ་དང་སྡེ་སྣོད་ཀུན་ལ་བྱང་ཆུབ་ཏུ། བགྲོད་པའི་ཉམས་ལེན་རིགས་པ་ཡོད་མིན་ཟེར་ཟེར་ནས་དེ་ནས་ཀྱི་ཕྱོགས་སྔ་རྗེ་རིན་པོ་ཆེ་གིས་གསུངས་ཡོད་རེད། དེ་གི་བོད་སྔོན་ལ་ཨ་ནི་ཚད་མའི་ལམ་ཚད་མའི་གི་རིག་པའི་ནང་ལོགས་ལ་ཨ་ནི་ལམ་དང་ལམ་ཉམས་ལེན་གྱི་རིམ་པ་ཟེར་དེ་ཡོད་མ་རེད་ཟེར་ནས་དེ་ནས་ཀྱི་དོགས་པ་ཞིག་ཡོད་པ་ཡིན་ཙང་། ད་དོགས་པ་བསླང་མཁན་ཟེར་ན་རེད། དེ་ཕྱོགས་སྔ་དེ་སུ་རེད་བཞག་གཞུང་ག་བ་ལ་བཤད་བཞག་ད་དེ་གཉིས་ཀྱི་ཨ་ནི་ཁ་གསལ་བཟོ་ཡ་ཅིག་རེད། ཨ་ནི་དེའི་རྗེས་ལ་ཨ་ནི་རྗེ་རིན་པོ་ཆེ་གིས་ད་དམིགས་བསལ་གྱི་ཚད་མ་རིག་པ་དེ་ལ་གཟིགས་ཞིབ་གནང་། རྟོག་ཞིབ་གནང་། དམིགས་བསལ་གྱི་སློབ་དཔོན་འུ་ཡུག་པ་ས་སྐྱ་པའི་མཁས་པ་ཆེན་མོ་རེད། ཁོང་གི་འགྲེལ་བ་རྣམ་འགྲེལ་མཛོད་དེ་ལ་གཟིགས་པའི་རྗེས་ལ་རྗེ་རིན་པོ་ཆེ་གིས་ད་དངོས་གནས་ཚད་མ་རིག་པ་དང་ལྷག་པར་དུ་ལེའུ་2པ་དེ་ཨ་ནི་རྩིས་ཀྱི་དམིགས་བསལ་གྱི་ལམ་དང་ཉམས་ལེན་གྱི་རིམ་པ་དེ་ལ་དམིགས་བསལ་གྱི་ཞུ་ཅིག་རེད་བཞག་ཟེར་ནས། དེ་གི་ཐོག་ནས་དེ་གི་རྗེས་ལ་ད་ཨ་ནི་ཚད་མའི་གི་ལམ་སྒྲིག་བརྩོན་ཡ་དང་། ཨ་ནི་དེ་གི་ཐོག་ནས་རྗེས་འཇུག་མཁས་པའི་ནང་ལོགས་ལ་ཡང་ཚད་མའི་གི་ལམ་དང་སྦྱར་བའི་གི་རིམ་པ་དེ་ལ་ཨ་ནི་གཅིག་གི་ཤུགས་རྐྱེན་ཆེན་པོ་སྤེལ། འདི་ཚོ་ཨ་ནི་ཁ་གསལ་བཟོ་ཡ་གཅིག་འདི་རེད། ཨ་ནི་ད་འདི་དང་འབྲེལ་ནས་ཀྱི་ཚད་མའི་གི་ཨ་ནི་ལམ་གྱི་རིམ་པ་སྦྱར་བའི་ལམ་རིམ་གྱི་བསྟན་བཅོས་ག་ཚོད་ཡོད་མེད་འདི་ཚོ་ཨ་ནི་ག་ཚོད་བྱུང་ཡོད་མེད་འདི་ཚོ་ཅིག་བརྗོད་ཡ་ཅིག་འདུག་རེད། ད་འདི་ནང་ནས་ས་བཅད་དང་པོ་འདི་མར་ཞུ་ཡོང་དུས་ག་ལ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ད་རྗེ་རིན་པོ་ཆེ་གི་རྟོགས་བརྗོད་མདུན་ལེགས་མ་ནང་ལ་གཙོ་བོ་དེ་ནས་ཀྱི་གསུངས་ཡོད་རེད། ད་འདི་གསུངས་ཡོང་དུས་ག་ལ་ད་འདི་ངེད་ཀྱི་ད་ང་ཚོ་ཁ་གསལ་མེད་པ་ཡིན་ཙང་། ཨ་ནི་དེ་ནས་ཀྱི་ད་ཨ་ནི་མདོ་དང་ཨ་ནི་སྡེ་སྣོད་ཀུན་ལ་ཨ་ནི་ཚད་མའི་རིག་པའི་ནང་ལོགས་ལ་ལམ་དང་ཉམས་ལེན་གྱི་རིམ་པ་ཡོད་མ་རེད་ཟེར་ནས་ཕྱོགས་སྔ་མོས་མཁན་དེ་སུ་རེད་བཞག་བོད་སྔ་མ་ཆ་ཚང་གི་གཞུང་ལུགས་ཚད་མའི་གཞུང་ལུགས་ནང་དེ་ནས་ཤེས་ཀྱི་འདུག་ཨ་ནི་དེ་གཞུང་ལུགས་ག་བ་ནས་ཤེས་ཀྱི་འདུག་ཟེར་ནས་ངས་མ་ང་རང་གིས་ད་ཉམས་ཞིབ་ཟེར་ན་རེད། ཞིབ་འཇུག་བྱས་ཡོང་དུས་ག་ལ་ཨ་ནི་བོད་སྔ་རབས་པའི་གི་ད་ཚད་མ་ད་ཅིག་གི་ད་ན་ནི་ཆོས་བརྒྱུད་བཞི་གི་ཆ་ཚང་གི་ནི་ད་ཚད་མའི་མང་ཆེ་གི་ངས་ནི་ཅིག་ཚད་མའི་གི་ད་དཔེར་ན་ནི་དཔལ་ས་སྐྱའི་འགྲོ་བ་ཡིན་ན་ནི་ག་རེ་ཟེར་ན་ནི་ད་ལྟ་ནི་ག་རེ་ཟེར་ན་གོ་རམས་དགོན་རྙིང་གོ་རམས་པའི་གི་ཚད་མའི་གི་གཞུང་ལུགས་ཡོད་རེད། ད་ནང་བཞིན་གྱི་ཨ་ནི་བཀའ་བརྒྱུད་པའི་ཕྱོགས་ན་ཡིན་ན་ཡང་ཨ་ནི་རིགས་གཞུང་རྒྱ་མཚོ་ཚད་མ་རིགས་གཞུང་རྒྱ་མཚོ་དང་ཨ་ནི་ད་ནང་བཞིན་གྱི་རྙིང་མའི་གི་ཕྱོགས་ན་ཡང་ཨ་ནི་ག་རེ་འཇུ་མི་ཕམ་པའི་གི་ཨ་ནི་ཚད་མའི་གི་ད་ཨ་ནི་རྣམ་གཞག་མང་པོ་ཞིག་འདུག་འདི་ཚོའི་ནང་ལོགས་ལ་དམིགས་བསལ་གྱི་ཚད་མ་དེ་ལ་དགག་པ་བརྒྱབ། དེ་ནས་ཀྱི་ནང་ཉམས་ལེན་རིམ་པ་ཡོད་མ་རེད་ཟེར་དེ་ནས་རྩ་བ་ཉིད་ནས་མི་འདུག་ད་དེ་མེད་དུས་ག་ལ་ད་ངས་ག་བ་འདུག་ཞེས་མ་ཤེས་དུས་ག་ལ་ངས་ཁ་ཤས་ཤིག་མང་པོ་ཞིག་རག་ཡོད། དེ་ནས་ངས་དཔེ་མཚོན་ཁ་ཤས་ཤིག་ཞུས་ཡོད། ཨ་ནི་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་མཛད་པའི་ཨ་ནི་སྡེ་དགེ་ཨ་ནི་བསྟན་འགྱུར་ནང་ལོགས་ལ་རྟོག་གེའི་བསྟན་བཅོས་རྣམས་བོད་དང་མངོན་པའི་སྡེ་སྣོད་དུ་སྨྲ་བར་མི་འཐད་དེ། རྟོག་གེ་གཏན་ཚིགས་རིག་པའི་བསྟན་བཅོས་ཡིན་པའི་ཕྱིར། ད་རྟོག་གེའི་བསྟན་བཅོས་ཟེར་ཚད་མ་རིག་པ་དེ་གཏན་ཚིགས་རིག་བསྟན་བཅོས་རེད། གཏན་ཚིགས་རིག་པའི་བསྟན་བཅོས་ཡིན་ན་ཨ་ནི་མངོན་པའི་སྡེ་སྣོད་ཚོ་ཁུངས་གཏུགས་ཡོད་མ་རེད། བྱས་ཙང་ནི་ཐུན་མོང་བའི་གི་རིག་གནས་སུ་ཁ་ཏོན་བྱེད་ཡ་དང་། ཨ་ནི་བུ་སྟོན་ཐམས་ཅད་མཁྱེན་པའི་ཆོས་འབྱུང་ནང་ལོགས་ཡང་གཞན་ཚེར་གཅོད་པ་གཏན་ཚིགས་རིག་པ་དང་སྒྲ་རིག་པ། ད་ནི་གཏན་ཚིགས་རིག་པ་ཟེར་དེ་གཞན་ཚེར་གཅོད་པ་ཙམ་དེ་མ་གཏོགས་ཨ་ནི་ནང་དོན་རིག་པ་དང་འབྲེལ་བ་མེད་པ་འདྲ་ཞིག་དེ་ནས་གསུངས་འདུག་ཨ་ནི་སྟག་ཚང་ལོ་ཙཱ་བའི་གི་རིག་གནས་ཀུན་ཤེས། ད་དེ་ནང་ལོགས་ལ་ཡང་ཨ་ནི་ག་རེ་གསུངས་ཟེར་ན། ཨ་ནི་དོན་གཉེར་རྗེས་འཛིན་བཟོ་དང་གསོ་བ་དང་། སློབ་མ་ཚར་གཅོད་སྒྲ་དང་གཏན་ཚིགས་ཏེ། ཕྱི་རོལ་རིག་གནས་བཞི་དང་ནང་གི་དོན། ཕྱི་རོལ་རིག་གནས་བཞི། རིག་གནས་ལྔ་ཡི་ནང་ལ་བཞི་དེ་ཕྱི་རོལ་རིག་གནས་དང་ནང་གི་དོན་ཟེར་ནས་ནང་གི་རིག་གནས་དེ་ཨ་ནི་གཅིག་འོ་དེ་ནས་ཀྱི་དབྱེ་བ་ཅི་ནུས་ཨ་ནི་གསུང་ཡ་དང་། ཨ་ནི་ད་ནང་བཞིན་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་གསལ་པོ་ཅིག་ག་རེ་གསུངས་བཞག་ཟེར་ན། ཚད་མའི་གི་བཀའི་དགོངས་པ་འགྲེལ་བ་མ་རེད། ཨ་ནི་ཚད་མ་དེ་ག་རེ་ཟེར་ན་སྤྱིར་བཏང་གི་ཨ་ནི་མུ་སྟེགས་པ་ལ་དང་པོ་ནས་སྔར་ནས་གྲགས་བསྡད་ཡོད་རེད། བྱས་ཙང་ཚད་མའི་གི་བཀའི་དགོངས་པ་འགྲེལ་ཡོད་མ་རེད། ཡང་ཁ་ཤས་ཀྱིས་ཨ་ནི་ཚད་མའི་བཀའི་དགོངས་པ་འགྲེལ་བ་མ་རེད། ནང་པའི་གི་ཚད་མའི་གི་འགྲིག་གི་རེད། ཕྱི་པའི་ཚད་མའི་འགྲིག་གི་མ་རེད། དེ་ཡང་འགྲིག་གི་མ་རེད། ནང་པའི་ཚད་མའི་ཀྱང་བཀའི་འགྲེལ་བ་འགྲིག་གི་མ་རེད་ཟེར་ནས་དཔེ་གསལ་པོ་གསུངས་བཞག་ད་དེ་ཚོ་གསུངས་ཡོང་དུས་ག་ལ་ད་ཚད་མ་རིག་པ་ཟེར་ན་རེད། ནང་པའི་ཚད་མ་རིག་པ་ཟེར་དེ་གི་བཀའི་དགོངས་པ་འགྲིག་གི་མ་རེད། ཨ་ནི་ཕྱི་ག་རེ་ཕྱི་ནང་ཐུན་མོང་བ་ཟེར་ན་རེད། ད་ཕྱི་དེ་དེ་ཡིན་མ་གཏོགས་ཨ་ནི་ནང་པའི་གི་དེ་ནི་དེ་མ་རེད་ཟེར་ནས་ད་གསལ་པོ་གསུང་མཁན་ད་ཕྱོགས་སྔ་ཟེར་ན་རེད། ཨ་ནི་དེ་ནི་ཐོན་གྱི་འདུག་ཟེར་ནས་ད་ངེད་ཀྱིས་ཡིན་མ་ཁ་ཚོན་འགྲོ་ཞིག་ཆོད་ནས་མ་ཞིབ་འཇུག་བྱས་པ་རེད། ད་ཁོང་ཚོས་ཀྱང་དེ་ནི་གི་གསུང་དགོས་ཀྱི་གནས་སྟངས་ཅིག་ད་རྒྱུ་མཚན་རེད། ཨ་ནི་ཁུངས་ཐུག་ས་ཅིག་ཡང་ཇོ་བོ་རྗེས་མཛད་པའི་གི་ཨ་ནི་ག་རེ་ཟེར་ན་ཨ་ནི་འདི་ནི་གི་ལམ་རིམ་རང་འགྲེལ་ཞིག་འདུག་འདི་ནང་ལོགས་ལ་ནམ་རྒྱུན་ད་ཚིག་འདི་ནམ་རྒྱུན་ཚིགས་བཅད་བཞི་འདི་ཡོངས་གྲགས་འགྲོ་བཞི་རེད། ཆོས་གྲགས་ཆོས་མཆོག་ལ་སོགས་པའི་གཞུང་མང་བྱེད་པ་ཇི་ལྟ་བུ། མུ་སྟེགས་རྒོལ་བ་བཟློག་པའི་ཕྱིར། མཁས་པ་རྣམས་ཀྱིས་བྱས་པ་ཡིན། བྱས་ཙང་ཨ་ནི་ཕྱོགས་གླང་ཆོས་གྲགས་ལ་སོགས་པའི་གི་གཞུང་འདི་ཚོ་བྱས་པ་དེ་མུ་སྟེགས་རྒོལ་བ་བཟློག་པའི་ཕྱིར་དེ་ནི་གསུངས་ཡོད་རེད། དེ་ཚོ་ཡང་ཁུངས་ཐུག་ནས་ཨ་ནི་ཡང་གཅིག་གིས་དེ་ཚོ་གི་ཁུངས་འདྲེན་དགོངས་པ་བཀྲལ་ཡ་དང་དེ་ནི་ཡིན་པ་རེད་ཟེར་ནས་ཡང་ཨ་ནི་ངས་མ་བཀའ་འདྲི་ཞུ་དུས་ག་ལ་དེ་ནི་ཡང་གསུང་སྟངས་འདུག་ད་ཡིན་ན་ཡང་ད་ངེད་ཀྱིས་གཅིག་གིས་གསལ་པོ་ག་རེ་བཟོ་དགོས་རེད་ཟེར་ན་ཞིབ་འཇུག་དེའི་བརྒྱུད་ནས། ད་ ད་ཨ་ནི་བོད་སྔ་མའི་གི་རྗེ་རིན་པོ་ཆེ་མ་བྱོན་པའི་སྐབས་སུ་ཚད་མ་རིག་པ་ཟེར་ལ་གཟིགས་ཚུལ་དེ། བོད་སྔ་མ་དག་གི་གཟིགས་ཚུལ་དེ་ཆ་ཚང་གི་ཚད་མ་རིག་པ་ཟེར་ཡ་དེ་ཕྱི་ཨ་ནི་ག་རེ་ཕྱི་ནང་ཐུན་མོང་བ་དང་ཨ་ནི་ནང་པའི་གི་ཐུན་མོང་མ་ཡིན་པ་དེ་དེ་ནི་མིན་པ། དེ་ནི་ཨ་ནི་འགྲེལ་བཤད་སྐྱོན་པ་དེ་རེད་ཟེར་ན་དེ་ནི་མ་རེད། ཡིན་ན་དེ་ནི་ཡོད་པ་ཡོད་རེད། ཕྱོགས་སྔ་ཕྱོགས་དེ་ནི་ཡོད་རེད། ཡོད་པ་དེ་དེ་ཚོ་ཁུངས་ཡོད་པ་བྱེད། ད་མིན་པ་དེ་ཡང་ཚང་མའི་གི་གཞུང་ལུགས་ནང་ནས་མེད་པ་རེད། དེ་ངས་དཔེ་མཚོན་ཁ་ཤས་དྲངས་ཡོད། དཔེར་ན་ས་སྐྱ་པའི་གི་དབུ་ཡུག་པའི་གི་རྣམ་འགྲེལ་མཛོད་ནང་ལོགས་ལ་ཚད་མའི་གི་ཨ་ནི་ག་རེ་ཟེར་ན་འདི་ལ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་འགྲོ་གི་རེད། ལམ་གྱི་རིམ་པ་ཡོད་རེད་ཟེར་ནས་མཇུག་བྱང་དང་འདི་ཚོ་ནང་ལ་གསུངས་འདུག་སྤྱིར་བཏང་གཞུང་ལུགས་ནང་དེ་ནི་འགྲེལ་བཤད་ཨ་ནི་ད་འགྲོ་མི་འདུག་དེ་ནི་མཇུག་བྱང་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། གང་ལ་མཁས་པ་འཇུག་པའི་སྒོ། ལུས་ཅན་ཞི་བར་བགྲོད་པའི་ལམ། ལམ་མིན་བེམ་ཆོས་སྒྲུབ་པའི་ཐབས། སྡེ་སྣོད་ཀུན་གྱི་དྲི་མེད་རྒྱུན། ཨ་ནི་ལྟ་ངན་ཀུན་སེལ་རིགས་པའི་གཞུང་། ཀུན་གྱི་མཐར་ཐུག་རྣམ་འགྲེལ་འདི། རྒྱན་དང་ཕྱོགས་མཐུན་ལྷ་དབང་བློས། གཞུང་འདི་རིགས་པའི་མཛོད་དུ་གྲུབ། ཨ་ནི་དེ་གིས་ཨ་ནི་ལུས་ཅན་ཞི་བར་བགྲོད་པའི་བྱ་བའི་ལམ་བསྟན་གྱི་རེད་ཟེར་ཡ་དང་། ཨ་ནི་འདི་ལ་བརྩོན་པར་གྱིས་ཤིག་དང་མྱུར་དུ་ཐམས་ཅད་མཁྱེན་པའི་གནས་སུ་ཨ་ནི་འགྲོ་གི་རེད། འདི་ལ་ཨ་ནི་བརྩོན་པ་བྱས་པ་ན་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་གི་རེད་ཟེར། ཨ་ནི་རྔོག་ལོ་ཆེན་པོས་ཀྱང་ཨ་ནི་ག་རེ་ཟེར་བ་ན། གང་ཞིག་རིགས་པའི་རྒྱ་མཚོ་དེ་མ་བསྟེན་ན། ད་ཚད་མ་རིག་པ་འདི་ལ་མ་བསླབ་ན་མ་སླེབས་ན་གཞུང་ལུགས་ག་རེ་ཟེར་ན་རྒྱལ་བའི་གསུང་རབ་ལ་འཇུག་པ་དེ་ནུས་ཀྱི་མ་རེད། དེ་ནང་བཞིན་གྱི་ཨ་ནི་འཇམ་མགོན་ས་པཎ་གྱིས་འདི་ནས་ཡང་ཚད་མ་རིག་པ་དེ་ཤེས་ན་སངས་རྒྱས་ཀྱི་བསྟན་པ་འཛིན་པ་རེད་ཟེར་ནས་རྨད་དུ་བྱུང་བའི་གི་གདེང་འཇོག་བྱས་ནས་མཛད་ཡོད་པ་ཡིན་ཙང་། ད་འདི་ནས་ཀྱི་ཡོད་པ་འདི་ནས་རེད་ཤག་ཟེར་ནས་ཅིག་ཨ་ནི་སོ་སོར་བྱས་ནས་མ་ཨ་ནི་ཞུ་ཡ་ཅིག་འདི་རེད། ད་འདི་ནས་མ་ད་ངས་དངོས་གཞི་སྒང་ལ་མ་སླེབས་ཡོང་དུས་ག་ལ། ད་རྗེ་རིན་པོ་ཆེ་གིས་བྱོན་པའི་རྗེས་སུ་ད་ཚད་མ་རིག་པ་འདི་ལ་གཟིགས་ཚུལ་དེ་ལས་དེ་ནས་མ་ག་ནས་ཨ་ནི་བྱུང་ཡོད་རེད་ཞུས་པ་ཡིན་ན། ད་མདོར་བསྡུས་ཞུས་པ་ཡིན་ན། ད་འདི་ངས་ཞུས་པ་ནང་བཞིན་རེད། རྗེ་རིན་པོ་ཆེ་གིས་གཙོ་བོ་ཨ་ནི་སློབ་དཔོན་དབུ་ཡུག་པ་ས་སྐྱ་པའི་མཁས་པ་ཆེན་པོ་རེད། རྣམ་འགྲེལ་རིགས་པའི་མཛོད་གཙོ་བོ་འདི་ལ་ཨ་ནི་གཟིགས་ཞིབ་གནང་ཟེར་ན་རེད། ད་ཅིག་གིས་གཟིགས་ཡོང་དུས་ག་ལ་དམིགས་བསལ་གྱི་དད་པ་ཤུགས་ཆེ་འཁྲུངས། ད་ལེའུ་གཉིས་པའི་གི་ཚད་མའི་གི་ཨ་ནི་ཚད་མ་གྲུབ་པའི་ལེའུ་དེ་ད་དངོས་གནས་ལམ་གྱི་རིམ་པ་བསྟན་པ་དེ་ཞེ་པོ་ཅིག་འདུག་ཟེར། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་འདི་ལ་དཔེ་དད་པ་ཤུགས་ཆེ་འཁྲུངས་ནས་དཔེ་སྤྱན་ཆབ་འཁྲུངས་པ་དང་འདི་ནས་ཀྱི་རྣམ་ཐར་ནང་ལ་ཡོད་རེད། བྱས་ཙང་འདི་གི་ཕྱོགས་ནས་རྗེ་རིན་པོ་ཆེ་གིས་ད་ཚད་མ་དང་ལམ་གྱི་རིམ་པ་ཞེས་པའི་གི་ཨ་ནི་ཚད་མའི་ལམ་རིམ་ཟེར་ན་རེད། ཚད་མའི་ལམ་རིམ་ཟེར་བསྟན་བཅོས་དེ་ད་བོད་ཨ་ནི་ལོ་རྒྱུས་ནང་ལོགས་ལ་ད་ཐོག་མ་འདྲ་བོ་ཞིག་ཕལ་ཆེར་ཆེ་ཡོད་པ་འདྲ་བོ་ཞིག་རེད་ཤག་ཟེར་ནས་ད་ངེད་ཀྱིས་འདི་ཐོག་ནས་ཞུ་གི་ཡོད། ད་བོད་གངས་ཅན་ལྗོངས་སུ་ཨ་ནི་འདི་ཐོབ་པ་འདི་ཐོག་མ་འདྲ་བོ་འདི་ཡིན་པ་དེ་ཡང་ད་མཁས་གྲུབ་རིན་པོ་ཆེ་གིས་ད་གསལ་པོ་གསུངས་ཡོད་རེད། ག་རེ་གསུངས་ཡོད་ཟེར་ན། སྔོན་ཆད་གངས་རིའི་ཁྲོད་འདི་ལ། ཚད་མ་ཟེར་དེ་གི་ཚིག་གི་ཡང་ཨ་ནི་ན་ཡང་ཡམ་དང་ཕྱིའི་སྒོ་བརྒྱ་ཆོད་པའི་ཚེ། ཨ་ནི་བསྟན་བཅོས་གཞན་ལྟ་བ་ལ་བློ་ཅུང་ཟད་དྲག་ཏུ་ཡན་ལག་ཙམ་ལས་ཉེ་བར་མཁོ་བ་ཅུང་ཟད་ཀྱང་ཨ་ནི་ཉེ་བར་འཛིན་པ་ཟད་ཀྱི། འདི་ཉམས་ལེན་ལ་མཁོ་བའི་ཐེ་ཚོམ་ཙམ་ཡང་སུ་ལ་མེད། ད་སྔོན་ཆད་འདི་ནི་ཉམས་ལེན་ལ་མཁོ་བ་སུ་ཅང་འདི་ནི་ཡོད་མ་རེད། ཕལ་མོ་ཆེ་ཞིག་ནི་དོན་མ་སྐྱེས་པ་སྐྱེས་པར་བྱེད་ལ། ད་ལྟ་བློ་གྲོས་དང་ལྡན་པ་ཞིག་གཟུ་བོར་གནས་པ་དག་ལ། འདི་ཉིད་ཉམས་ལེན་སྟོན་པའི་བསྟན་བཅོས་ཤིག་ལ་རྨད་དུ་བྱུང་བའི་མཆོག་མཐོང་བ་ཙམ་ཡོད་པ་འདི་ནི་རྗེ་རིན་པོ་ཆེ་འབའ་ཞིག་གི་ཐུགས་རྗེ་ལ་བརྟེན་པ་ཡིན་ནོ། འདི་ཙམ་གྱི་བཀའ་དྲིན་ཡང་ཨ་ནི་གངས་ཅན་པ་ཡོངས་ཀྱིས་གསབ་པར་སླ་བ་མ་ཡིན་ནོ་ཟེར་ནས་གསུངས་ཡོད་དུས་ག་ལ། མཁས་གྲུབ་རིན་པོ་ཆེ་གིས་དཔེ་གནད་འགག་ཆེན་པོ་ཞིག་གསུངས་ཡོད་རེད། བྱས་ཙང་རྗེ་རིན་པོ་ཆེ་གིས་དེ་ཚོའི་གི་བསྟན་བཅོས་འདི་ལ་གཟིགས་ཡོང་དུས་ག་ལ། ཚད་མ་རིག་པ་ཟེར་ཡ་དེ་དམིགས་བསལ་གྱི་ཨ་ནི་གཅིག་གི་ཕྱི་གི་ཨ་ནི་ཕྱོགས་སྔ་གོ་རྒྱ་ཙམ་མ་ཡིན་པ། འདི་ནང་ལོགས་ལ་ཨ་ནི་ལམ་གྱི་རིམ་པ་འདི་བསྟན་གྱི་ཡོད་པ་དང་། འདི་དང་འབྲེལ་ནས་རྗེ་རིན་པོ་ཆེ་གིས་བསྟན་བཅོས་གསར་རྩོམ་འདི་ག་རེ་མཛད་ཡོད་རེད་ཟེར་བ་ཡིན་ན། ད་ཚད་མའི་ལམ་རིམ་ཟེར་དེ་ད་འདི་ནི་ལོ་རྒྱུས་ནང་ལ་ཐོག་མ་འདྲ་བོ་ཞིག་ཆགས་འདི་ནི་བཟོས་པ་རེད། ད་འདི་ཨ་ནི་མེད་པ་འདི་ངེད་ཀྱིས་ད་ཨ་ནི་འདི་སྔོན་གྱི་གཞུང་ལུགས་མང་པོ་ཞིག་ལ་ཨ་ནི་འདི་ད་ཅིག་གི་འཚོལ་ཞིབ་ཟེར་ན་རེད། ཡིག་ཆ་བསྐྱར་ཞིབ་ཟེར་ན་མང་པོ་བྱས་པ་ཡིན། ད་འདི་ནང་ལ་ཨ་ནི་བོད་སྔ་མ་གི་གཞུང་ནང་ལ་ཕལ་ཆེར་ཚད་མའི་ལམ་རིམ་ཟེར་དེ་ཕལ་ཆེར་མེད་པ་རེད། རྒྱ་གར་གྱི་ནང་ལ་ད་ཕལ་ཆེར་འདི་ནི་ནང་མེད། འདི་ནི་གཞུང་འདི་ཨ་ནི་ཚད་མའི་ལམ་རིམ་ཟེར་ནས་བསྟན་བཅོས་ལོགས་སུ་དངོས་སུ་བཟོས་ཏེ་ལོགས་སུ་བཟོས་ཏེ་ཨ་ནི་མེད་པ་འདྲ་བོ་ཞིག་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་འདི་ནས་ཨ་ནི་མཁས་གྲུབ་རིན་པོ་ཆེ་གིས་ད་ག་རེ་གསུངས་ཡོད་རེད་ཟེར་བ་ན། ཨ་ནི་ཚད་མའི་གི་ནང་བསྟན་ཚད་མ་རིག་པ་ཟེར་ན་རེད། ད་འདི་ཚོ་ཨ་ནི་ནང་པའི་གི་སྡེ་སྣོད་རེད། རེད་བ། འདི་ནང་ལ་ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་སོགས་པ་ཆ་ཚང་ཅིག་ཕྱིན་ཅི་མ་ལོག་པ་གསལ་བར་སྟོན་དགོས་པ་རེད། འདི་ཙམ་གྱིས་ནང་པའི་སྡེ་སྣོད་ཚོ་མ་བཞག་ན་ནང་པའི་སྡེ་སྣོད་ཟེར་ཡ་འདི་ག་ནས་བཞག་གི་ཡིན་པས། བྱས་ཙང་འདི་གི་ད་རྗེ་རིན་པོ་ཆེ་དང་དེ་ཚོའི་གི་ཨ་ནི་རྗེས་འབྲང་དང་བཅས་པའི་གི་ད་ནང་བསྟན་ཚད་མ་རིག་པ། ད་བསྟན་བཅོས་ཚད་མ་སྡེ་བདུན་ལ་སོགས་པ་འདི་ཨ་ནི་ག་རེ་བྱས་པ་ཡིན་ན། ནང་བསྟན་ནང་པའི་སྡེ་སྣོད་ཡིན་ན་རེད། དེ་ནས་ཀྱི་ཁོངས་སུ་ཡོད་ཡ་དེ་འཇོག་པ་འདི་ལ་ཨ་ནི་གླེང་མོལ་ཆེས་ཆེར་ཨ་ནི་ཕེབས་ཡ་དེ་འདི་ནི་བྱུང་ཤག་ཟེར། འདི་བརྗོད་ཡ་རེད། ད་ཨ་ནི་རྗེ་ཨ་ནི་ཡབ་སྲས་མཁས་གྲུབ་ཨ་ནི་རྗེ་ལ་སོགས་པ་ཨ་ནི་ཁོ་རང་ཚོའི་གི་གཞུང་ནང་ལ་ཡོད་པ་མ་ཟད། ཕྱི་རྒྱལ་གྱི་དེང་སང་གི་ད་མཁས་པ་ཚད་མ་རིག་པའི་ཞིབ་འཇུག་ཐོག་མར་འགྲོ་ཆ་བཞག་ཨུ་རུ་སུ་གི་མཁས་པ་ཨ་ནི་ཅེས་བར་ཀི་ཁོ་རང་གི་ཅེས་བར་སི་ལ་ཁོ་རང་གི་ད་ཕལ་ཆེར་ཨ་ནི་ཚད་མ་རིག་པའི་ཨ་ནི་ཞིབ་འཇུག་ཐོག་མར་གནང་མཁན་འདི་རེད་ཤག་ཕྱི་རྒྱལ་གྱི། ད་ཁོ་རང་གིས་དེ་ན་ཚད་མ་ཡི་ནམ་འགྲེལ་བ་ཁག་གསུམ་འདི་ལ་དབྱེ་བ་སྡོམ་ཚིག་གསུམ་འདྲ་ཞིག་བསྐྱོན་ནས་མར་བཤད་འདུག་བྱས་ཙང་འདི་ནང་ལ་ཀྱང་ད་ཚད་མའི་གི་དེ་ཆོས་ལུགས་དང་འབྲེལ་བ་ཡོད་པ་དེ་ཞིག་གསུངས་འདུག་རྣམ་འགྲེལ་ལེའུ་གཉིས་པ་དེ། ཨ་ནི་འདི་གི་མདོར་ཙམ་ཞུས་པ་ཡིན་ན། དང་པོ་དེ་ཚིག་འགྲེལ་ལུགས་ཡིན་ས། ཚིག་འགྲེལ་ལུགས་ཟེར་ཡ་དེ་སློབ་དཔོན་ཀླུ་དབང་བློ་གིས་གཙོ་བོ་ཨ་ནི་ད་གསར་གཏོད་འདི་གི་འདི་པ་རེད། འདི་གི་འགྲེལ་བ་འདི། ཨ་ནི་འདི་གི་ག་རེ་ཟེར་ན་ཚད་མ་རྣམ་འགྲེལ་འདི་གི་དངོས་བསྟན་ཚིག་ཟིན་ལ་ཨ་ནི་སྒྲ་ཕྱིན་པ། ཨ་ནི་ཚིག་ཟིན་དང་དངོས་ཟིན་དེ་དང་ཚིག་ཟིན་ལ་འགྲེལ་བཤད་སྐྱོན་དོན་དང་དེ་ཨ་ནི་ཤུགས་ཆེན་པོ་ཡོད་རེད། འདི་ནང་ལོགས་ལ་ཨ་ནི་ཅིག་དངོས་བསྟན་དགོངས་པ་གཏིང་ཟབ་འདི་ལ་ཞེ་དྲག་འདི་ཙམ་ཡོད་མ་རེད། འདི་གི་ད་གཙོ་བོ་རྗེས་འབྲང་དེ་མཁས་གྲུབ་རྗེ་ལ་སོགས་པ་བཞག་གི་འདུག་ཨ་ནི་གཉིས་པ་དེ་ག་ཟེར་ན་ཀ་ཤི་མི་རི་ལུགས་ཡང་ན་དོན་འགྲེལ་ལུགས། འདི་དེ་ཨ་ནི་གཙོ་བོ་སྲོལ་གཏོད་གནང་ཨ་ནི་གཏོད་པ་དེ་ཨ་ནི་སློབ་དཔོན་ཆོས་མཆོག་ཁོང་གིས་ཨ་ནི་ག་རེ་ཟེར་བ་ན་བསྟན་བཅོས་འདི་གི་དངོས་བསྟན་ཚིག་ཟིན་ཙམ་མ་ཡིན་པ། བསྟན་བཅོས་ཚད་མ་རྣམ་འགྲེལ་གྱི་ཤུགས་ལ་བསྟན་པའི་གི་མཚན་ཉིད་རིག་པའི་སྙིང་དོན་འདི་ཚོ་ཡང་ཨ་ནི་ཞིག་བསྟན་ཡག་ལ་ཨ་ནི་འབད་བརྩོན་ཤུགས་ཆེ་གནང་ཡོད་རེད། འོ་དེ་ཅིག་ཨ་ནི་གསུང་གི་འདུག་འདི་གི་ད་རྒྱལ་ཚབ་རྗེ་པ་ལ་སོགས་པ་ཁོང་ཚོ་གི་བརྒྱུད་པ་རེད་ཟེར་ནས་གསུངས་བཞག་ཁོ་རང་འདི་ནི་དཔྱད་རྩོམ་བརྒྱད་པའི་ནང་ལོགས་ལ། ཨ་ནི་ས་འགྲེལ་ལུགས་ཐ་མ་དེ་རེད། ད་འདི་གི་སློབ་དཔོན་ཤེས་རབ་འབྱུང་གནས་ལབ་ན་རེད། རྒན་མཁན་པོ་ཁོང་གིས་ཨ་ནི་གསར་གཏོད་མཛད་པ་རེད། དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་བསྟན་བཅོས་ཀྱི་ཟབ་དོན་སྙིང་པོར་གོ་བ་ལོན་ཐབས་བྱས་ནས་བསྟན་བཅོས་དེ་དག་གི་རྩ་བའི་ཁ་ཕྱོགས་ཡུལ་གསལ་སྟོན་བྱེད་རྒྱུ་དེ་རེད། ལུགས་དེ་གི་ལྟ་བ་ལྟར་ན། བོད་ཆོས་ཀྱི་གྲགས་པའི་གི་སྙིང་བཅུད་ནི་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པ་དེ་ཚད་མ་གྲུབ་པའི་ལེའུ་དེ་ཡིན་པར་འདོད་པས། ཨ་ནི་ཡང་སྙིང་ཆོས་ལུགས་ཀྱི་གནད་དོན་རྣམས་ཐམས་ཅད་མཁྱེན་པའི་སྐོར་དེ་ཡིན། བྱས་ཙང་ད་ཁོ་རང་ཚོ་གི་ཅིག་གི་ལྟ་ཚུལ་ཡིན་ན་རེད། གཟིགས་ཚུལ་ཡིན་ན་ལེའུ་གཉིས་པའི་གི་ཚད་མ་རྣམ་འགྲེལ་གྱི་དེ་གི་ཕྱིར་ན་ཆོས་ལུགས་ཀྱི་གནད་དོན་དང་འབྲེལ་བ་ཡོད་པ་དང་ཐར་པ་དང་ཐམས་ཅད་མཁྱེན་པའི་རྣམ་གཞག་ཡོད་པ་དེ་ཁོང་ཚོས་ཀྱང་གཟིགས་ཨ་ནི་དེ་ནས་ཀྱི་དོ་སྣང་དང་དེ་ནས་ཀྱི་ཨ་ནི་ལྟ་ཚུལ་དང་ཨ་ནི་དཔྱད་བརྗོད་དང་ཨ་ནི་ཞིབ་འཇུག་དེ་ནས་གནང་བཞག་ཟེར་ནས་འདུག་ཞུ་ཡ་ཡིན། བྱས་ཙང་འདི་མ་ཟད་པའི་ཨ་ནི་ཁོ་རང་གིས་ད་དཔྱད་རྩོམ་དེ་རང་ནང་ལ་ག་རེ་གསུངས་བཞག་ཟེར་བ་ན། བོད་ཆོས་ཀྱི་གྲགས་པའི་གཏན་ཚིགས་རིག་པའི་ལྐོག་གྱུར་གྱི་གནས་རྣམས་ལ་རྩོད་སྒྲུབ་རིགས་པས་ཀྱིས་སུན་འབྱིན་ནས་ཚད་མ་རྣམ་འགྲེལ་གྱི་ལྟ་སྐོར་ཅིག་གོ་དོན་བྱས་ཡོད་པ་དེ་ནི་ལེའུ་གཉིས་པའི་གི་བོད་མི་རྣམས་ནི་སུན་འབྱིན་གྱི་བྱ་ཐབས་དེ་འབའ་ཞིག་བསྐྲུན་ཡོད་པ་དེ་ཐམས་ཅད་མཁྱེན་པ་ཡོད་པ་ཡིད་ཆེས་པ་དེ་ཡིན། བྱས་ཙང་ལེའུ་གཉིས་པ་དེ་གི་ཐམས་ཅད་མཁྱེན་པ་ཡོད་པ་ཡིད་ཆེས་པ་དེ་ཡོད་པ་རེད། ཨ་ནི་དེ་ནི་ད་ཨ་ནི་ཁོ་རང་གིས་མཇུག་བསྡུ་བ་ལ་ཡང་གཅིག་ཨ་ནི་ག་རེ་གསུངས་བཞག་ཟེར་ན། བོད་དར་ཚད་མ་རིག་པའི་འཕེལ་རིམ་འདི་ནི་རྗེ་ཙོང་ཁ་པ་དང་ཕྱི་ལོ་1357་ནས་ཕྱི་ལོ་1910་བར་དེའི་རྗེས་ཀྱི་དུས་རིམ་འདི་གཉིས་སུ་ཡོད་ན། ད་རྗེ་རིན་པོ་ཆེ་གིས་བྱོན་པའི་རྗེས་ལ་ཨ་ནི་བོད་དར་ཚད་མ་རིག་པའི་འཕེལ་རིམ་འདི་ཤུགས་ཆེན་པོ་ཞིག་ཡོད་རེད། འཕེལ་བཞག་ཟེར་ནས་གཅིག་གསུངས་ཤག་ད་དེ་འཕེལ་དགོས་ཡ་དེ་ཡིན་ན་དོན་དེ་ཡང་ངས་ད་གིན་ཞུས་པ་ནང་བཞིན་ད་ཚད་མ་རིག་པ་དེ་ལ་ལམ་དང་འབྲེལ་བ་བཤད་ཡ་དང་ཚད་མའི་གི་འཆད་ཉན་ཡོད་ཡ་དང་ཡིག་ཆ་འཕེལ་རིམ་མང་པོ་ཞུས་ཀྱང་འདི་གི་རྒྱུ་མཚན་གྱི་ཐོག་ནས་ཞིག་རེད་བཞག་ཟེར་ནས་ཞུ་གི་ཡོད། ད་དེ་ཡིན་ནི་རྗེ་རིན་པོ་ཆེ་གིས་འདི་ལ་ད། འདི་དང་འབྲེལ་ནས་ཤུགས་རྐྱེན་ཟེར་ན་རེད། ཕྱིས་སུ་ག་རེ་བྱུང་བ་རེད་ཟེར་བ་ཡིན་ན། ད་ཚད་མའི་ལམ་འབྲས་ཀྱི་བསྟན་བཅོས་11་ཙམ་ཞིག་ད་ང་རང་རྙེད་སོང་། ད་འདི་ཡང་དགེ་ལྡན་གྱི་མཁས་པའི་གི་ད་རྗེས་འཇུག་དང་འདི་ནས་ནང་ལ་མ་གཏོགས་གཞན་པ་ནང་ལ་ཕལ་ཆེར་རྙེད་སོན་བྱུང་མ་སོང་། ཨ་ནི་ཚད་མའི་གི་འཆད་ཉན་དང་ཡིག་ཆ་ཕལ་ཆེར་དཔེ་མང་པོ་བྱུང་ཤག་ད་ངའི་འོག་ལ་འདི་གྲངས་ཀ་འགྲོ་ཡོད། ཨ་ནི་ཚད་མའི་གི་ལམ་གྱི་རིམ་པ་བསྟན་ཡ་དེ་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་གྱི་ཡོད་རེད། དེ་ཡིན་ན་ཡང་ཨ་ནི་ད་གཅིག་གི་དངོས་སུ་ཚིག་གཅིག་གི་གཞུང་ལུགས་ཤན་ཅིག་མ་བསྟན་ན་ཡང་ད། ཨ་ནི་བསྟན་བཅོས་མཚོན་བྱེད་དང་དཔེ་དང་བརྗོད་ཡའི་སྒོ་ནས་མ་ཨ་ནི་བསྟན་གྱི་ཡོད་པ་དེ་ཨ་ནི་ཅིག་གི་གསལ་སྟོན་གནང་བཞག་ཟེར་ནས་ཞུ་ཡ་ཡིན། ད་དེ་ཨ་ནི་དུས་ཚོད་མེད་པ་ཡིན་ཙང་ངས་སྡོམ་དེ་མ་རྒྱག་གི་ཡིན། འདི་ང་ག་རེ་རེད་ཟེར་བ་ཡིན་ན། ད་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་ལམ་གྱི་རིམ་པ་བསྟན་གྱི་ཡོད་ན། ད་གཞུང་ལུགས་ད་དཔེར་ན་ཨ་མ་སྐྱེས་བུ་ཆུང་འབྲིང་དགེ་བའི་ལམ་གྱི་སྟོན་པ་དགེ་བའི་བཤེས་གཉེན་ཨ་ནི་སྟོན་བྱེད་བླ་མ་སོགས་ད་སྐྱེས་བུ་ཆུང་འབྲིང་ཆ་ཚང་ཞིག་བསྟན་གྱི་ཡོད་པ་དེ་ངས་མ་ཁུངས་དྲངས་ནས་མ་འདུག་འདི་མ་ཁ་ཤས་ཤིག་བྱས་ཡོད། ད་ན་འགྲིག་གི་ཡོད། ད་དེ་དཔེ་མཚོན་འགྲོ་རེད། ནི་སྐྱེས་བུ་ཆུང་འབྲིང་ཆ་ཚང་བསྟན་གྱི་ཡོད་རེད་ཟེར་ནས་མ་ད་ཅིག་གསལ་པོ་བཟོ་ཡ་འགྲོ་གི་རེད། ད་ཨ་ནི་འདི་ཚོ་མ་མེད་པ་བྱས། ད་ཨ་ནི་མདོར་བསྡུ་ན་ཞུས་པ་ཡིན་ན། ཨ་ནི་ད་བོད་སྔ་མའི་ནང་ལོགས་ལ་ཚད་མ་རིག་པ་འདི་ལ་གཟིགས་ཚུལ་འདི་མ་བྱས་པ་ཡིན་ན། ཚད་མའི་གི་ནི་ད་ཐུན་མོང་བ་དང་བཤད་ཡ་དེ་ཡང་ངས་སྤྱི་དང་བྱེ་བྲག་ཟེར་ནས་དབྱེ་བ་ཞིག་ཕྱེ་དགོས་འདུག་སྤྱི་དང་ཚད་མ་རིག་པ་ཟེར་ནས་བྱས་པ་ཡིན་ན་ད་ཐུན་མོང་བ་འགྲོ་བྱས་པ་ཡིན་ན། ནང་བསྟན་ཚད་མ་རིག་པ་ཟེར་དུས་ག་ལ་ད་འདི་གི་བྱེ་བྲག་བྱེད་དུས་ག་ལ་ལམ་དང་རིམ་པ་དང་ཅི་བསྟན་གྱི་ཡོད་པ། ད་ཚད་མ་སྡེ་བདུན་ལ་སོགས་པ་དེ་འཇོག་དགོས་འདུག་ད་འདི་གི་ནི་དབྱེ་བ་ཞིག་མ་ཕྱེ་བ་ཡིན་ན་ཚང་མ་ལ་མཐུན་པ་འགྲོ་ཞིག་ཡོང་གི་རེད་ཟེར་ནས་ཅིག་ཞུ་ཡ་དང་། ད་མཐའ་སྡོམ་འདི་ཉིད་ཀྱི་ནི་འདི་གྲུབ་དོན་ཟེར་ན་རེད། འདི་གི་ཐོག་ནས་ད་གྲུབ་དོན་ག་རེ་ཞུ་གི་ཡོད་ཞེས་པ་ཡིན་ན། རྗེ་རིན་པོ་ཆེ་མ་བོད་དུ་མ་བྱོན་པའི་ཚུལ་དུ་ཚད་མ་རིག་པ་འདི་ལ་དམིགས་བསལ་གྱི་གཟིགས་ཞིག་ཕེབས་དུས་ག་ལ་ཚད་མ་དང་ལམ་གྱི་རིམ་པ་དེ་ལམ་ཉམས་ལེན་གྱི་རིམ་པ་བསྟན་གྱི་ཡོད་པའི་གི་ན་འདི་ལ་ནི་གླེང་མོལ་ཆེ་ཆེ་བྱུང་བ་དང་། དེ་གི་ཐོག་ནས་ཨ་ནི་ཚད་མ་རིག་པ་འདི་ལ་དམིགས་བསལ་གྱི་ནི་དོ་སྣང་ཆེན་པོ་དང་ནི་ཚད་མའི་གི་ནི་ག་རེ་ཟེར་ན་འཆད་ཉན་འདི་ནི་ཤུགས་ཆེར་འཕེལ་བ་འདི་འཇུག་བཞག་ཨ་ནི་ད་ནི་རྒན་རབ་གླིང་ལགས་ཀྱིས་ནི་ཚད་མ་རིག་པའི་ཞིབ་འཇུག་དཔྱད་རྩོམ་ཞིག་འདུག་འདི་ནང་ལོགས་ལ་བྱས་པ་ཡིན་ན་ཡང་ད་ལྟ་བར་དུ་བོད་ལ་ཚད་མའི་གི་འགྲེལ་བ་བོད་དུ་མ་འགྱུར་བ་54་དང་བོད་དུ་འགྱུར་བ་64་ཙམ་ཞིག་བྱུང་བཞག་ཨ་ནི་བོད་འགྲེལ་གྱི་བོད་དུ་མཁས་པའི་གི་འགྲེལ་བ་འདི་ལ་196་འགྲོ་བཞིན་འདུག་འདི་ནང་ལོགས་ལ་མ་ལྟ་ཡོང་དུས་ག་ལ་ཚད་མའི་ལམ་གྱི་རིམ་པ་ཅིག་ལམ་ཚད་མའི་ལམ་འགྲེལ་ལྟ་དུས་ག་ལ་ད་ངས་རྙེད་པ་ཙམ་འདི་མ་གཏོགས་གཞན་པ་རྒྱ་གར་མཁས་པ་ཡིན་པ་ཡིན་ན་ར་བོད་ཀྱི་ནང་ན་ཕལ་ཆེར་མི་འདུག་ད་འདི་ང་རང་གིས་སྔོན་ལ་བལྟས་པ་ཡིན། འདི་ཚོའི་ནང་ལ་མ་རྙེད་པ་རེད། ད་11་ཙམ་འདི་ཚད་མའི་ལམ་འགྲེལ་ཟེར་ཡ་འདི་ད། རྙེད་སོན་བྱུང་བ་འདི་ཚོ་རེད། ཨ་ནི་ཚད་མའི་གི་གསུམ་པ་དེ་ག་རེ་ཟེར་བ་ན་ཚད་མའི་གི་ཨ་ནི་ནམ་ད་ཉིད་ཀྱི་གྲུབ་དོན་གྱི་ག་རེ་ཟེར་བ་ན་ཚད་མ་རིག་པ་ཟེར་ཡ་དེ་གི་གཏན་ཚིགས་དང་ཕར་རྒོལ་ཕྱིའི་ཨ་ནི་ཕྱོགས་སྔ་འགོག་པ་ཙམ་མ་རེད། དེའི་ནང་ན་ལམ་དང་ཉམས་ལེན་རིམ་པ་ཅིག་ཨ་ནི་བསྟན་དགོས་པ་རེད་ཟེར། བསྟན་སྟངས་དེ་ཡང་ཨ་ནི་ག་རེ་ཟེར་ན་གཞུང་ལུགས་ཨ་ནི་ད་དཔེར་ན་ཕར་ཕྱིན་དང་གཞུང་ནང་བཞིན་གྱི་དཔེ་གསལ་པོ་འདི་ནི་ཨ་ནི་དཔེ་ཅིག་གི་རྒྱས་པོ་ཞུ་ཅིག་མི་ཡོད་མ་རེད། དེ་ཡིན་ན་ཡང་མཚོན་བྱེད་དང་དཔེ་དང་སྦྱོར་བ་དང་རིགས་ལམ་གྱི་ཐོག་ནས་མ་ཚད་མའི་གི་ཨ་ནི་རྣམ་གཞག་བསྟན་གྱི་འདུག་དེ་ཨ་ནི་ད། མ་འདྲ་བ་ཟེར་ན་རེད། ཞིབ་བསྡུར་བྱས་པ་ཡིན་ན་ཁྱད་པར་དེ་ནི་འདུག་བྱས་ཙང་ནི་ད་དེ་གི་ཐོག་ནས་བཤད་པ་ཡིན་ན་ཡང་ད་ང་ཚོ་ཞིབ་འཇུག་ཡིན་ཙང་ད་དགེ་དང་སྐྱོན་ཞན་ཆ་དང་ཡོན་ཆ་གཉིས་ཀ་དབྱེ་བ་ཕྱེ་དགོས་ཡོད་དུས་ག་ལ། ད་ཞན་ཆ་སོགས་ག་རེ་ཟེར་ན་ད་ཕར་ཕྱིན་དང་གཞུང་དུ་ཟེར་ན་ས་དང་ལམ་གྱི་རིམ་པ་ཟེར་ན་དཔེ་རྒྱས་པོ་ཤོས་ཤིག་པ་ཤོས་ཤིག་བསྟན་ཡོད་ར། ད་ཚད་མའི་གི་དེ་ནི་ཡོད་མ་རེད། དེ་ཡིན་ན་ཡང་ད་འདི་མེད་པ་ཡིན་ཙང་ཡང་འདི་གི་ཐོག་ནས་ཡང་དེ་ ང་ཚོ་གིས་ད་འདི་ལ་འཇུག་ཡག་ལ་ཡང་འཇུག་དཀའ་བ་དང་དེ་ཡང་ཨ་ནི་དེ་ཡང་ཞན་ཆ་ཟེར་ན་དེ་ཡིན་ན་ཡང་ད་ལམ་གྱི་རིམ་པ་དེ་བཤད་ཡ་དེ་ཡང་རིགས་ལམ་གྱི་ཐོག་ནས་ངོ་སྤྲོད་ཡ་དང་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་མདོར་བསྡུ་ན་ཆ་ཚང་བ་ཞིག་བསྟན་ཐུབ་ཀྱི་འདུག་ལེའུ་གཉིས་པ་དེ་གིས། ད་དེ་ཡོད་པ་དེ་ངས་དཔྱད་རྩོམ་རྒྱས་པ་ནང་ལ་མང་པོ་ཞིག་དྲངས་ཡོད། གཙོ་བོ་ཨ་ནི་སྐྱེས་བུ་ཆུང་ལམ་གྱི་རིམ་ཨ་ནི་ག་སྐྱེས་བུ་གསུམ་གྱི་སྐྱེས་བུ་ཆུང་ངུའི་རིམ་པ་ནས་ཡ་ཨ་ནི་སྐྱེས་བུ་ཆེན་པོའི་རིམ་པ་བར་དུ་ཚང་མ་རྣམས་ཀྱི་རྩ་ཚིག་དང་མ་འདྲ་ནས་བསྟན་གྱི་འདུག་བསྟན་གྱི་ཡོད་པ་དེ་ཡང་ད་ཚད་མའི་ལམ་རིམ་ཁག་16་12་རག་ཡོད་པ་དེ་ཚོ་ལ་ཞིབ་བསྡུར་བྱས་ནས་འོ་དེ་ནས་བསྟན་གྱི་ཡོད་པ་དེ་ཨ་ནི་དཔྱད་རྩོམ་རྒྱས་པའི་ནང་དེ་ནས་དེ་ཞིག་བཀོད་ཡོད། བྱས་ཙང་ཨ་ནི་ད་ངས་ཞུ་དགོས་ཡ་དེ་ག་རེ་ཟེར་ན་ང་ཚོ་ཚད་མ་རྣམ་འགྲེལ་དེ་སྤྱིར་བཏང་གི་ཨ་ནི་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་དེ་བཤད་པ་དེ་ཡང་གཙོ་བོ་རིགས་ལམ་དང་ཨ་ནི་རིགས་པའི་གི་རྣམ་གཞག་དང་རིགས་ལམ་སྦྱང་ཡ་དང་འདི་ཙམ་མ་ཡིན་པ་དེ་གི་ཐོག་ནས་ཀྱང་ང་ཚོ་ལ་ཨ་ནི་ལྟ་བའི་གི་ཐོག་ནས་འབྲེལ་ནས་ཨ་ནི་ཅིག་སྒོམ་ཉམས་ལེན་དང་ཨ་ནི་ལམ་གྱི་རིམ་པ་དང་སྐྱེས་བུ་ཆུང་འབྲིང་གི་ཙམ་ད་མ་ཡ་གི་མཐར་ཐུག་བར་དུ་འགྲོ་ཡ་གི་རྣམ་གཞག་དེ་ནས་བསྟན་ཡོད་པ་རེད། བསྟན་ཡོད་པ་དེ་ཡང་དེ་ཚོས་དེ་འདྲ་དེ་འདྲ་ཞིག་འགྲུབ་ཤག་ཨ་ནི་ང་གི་ནི་ཕྱོགས་སྔ་དེ་ཚོས་དེ་འདྲ་དེ་འདྲ་རེད་ཤག་ཨ་ནི་ཁོང་རང་ཚོའི་གསུང་སྟངས་དེ་ཡང་དེ་འདྲ་དེ་འདྲ་རེད་ཤག་ཟེར་ནས་ད་ཨ་ནི་གསལ་པོ་བྱས་ནས་ཞུ་དགོས་ཡ་དེ་ཨ་ནི་མཐའ་མའི་གི་ད་གནད་དོན་ཞུ་དགོས་ཡ་དེ་དེ་འདྲ་འདྲ་བོ་ཞིག་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། དུས་ཚོད་ཏག་ཏག་ཟེར་ལ་ཚར་སོང་། ད་སྐར་མ་གཉིས་གསུམ་ཙམ་འདུག་རོགས་ལ། དེ་ད་ལྟ་གསུང་བཤད་པ་རྣམ་པ་གསུམ་ཆ་ལ་དེ་ནི་དཔེ་མི་སྲིད་གསུང་བཤད་ཡག་པོ་གནང་སོང་། ད་ཅིང་སྐུ་ངོ་དྲུང་ཆེ་གསུངས་ན་ཁ་སོ་རེད། ཟླ་བ་ལགས་ཀྱིས་གསུངས་ནང་བཞིན་བྱས་ད་ང་ཚོའི་ནང་པའི་ཆོས་དེ་ང་ཚོའི་བོད་པའི་གི་ད་སྲོག་ལྟ་བུ་རེད་དོ། དེའི་ཐོག་ལ་གཏམ་བཤད་ཁོང་ཚོ་གསུམ་ཚོས་དཔེ་ཡག་པོ་འདྲ་པོ་གནང་སོང་ཞུ་ཡིན། དེ་ནས་ད་ལྟ་འདི་ད་མཁས་དབང་རྣམ་པ་དཔྱད་བརྗོད་པ་གསུམ་བཞི་ལ་བཀའ་འདྲི་མ་ཞུ་བའི་གོང་ནས་ཡང་དྲི་བ་དྲིས་ལན་ར་དེ་གནང་དགོས་ཡོད་ན་དེ་ནི་དྲི་བ་རྡོག་རྡོག་འདྲ་པོ་བྱས་བྱས་སྐར་མ་གཉིས་མང་ན་གསུམ་འདྲ་པོ་ལ་བྱས་དེ་ནི་ལན་དྲི་བ་རྡོག་རྡོག་ཅིག་བསྐྱོན་ན་ཡག་པོ་འདུག་བསམ་འདུག་དུས་ཚོད་སྟངས་འཛིན་བྱས་ཆེད་དུ། ང་ལ་དྲི་བ་གཅིག་ཡོད། དྲི་བ་དེ་རྒན་ལགས་ཀྱི་རྒན་ལགས་འདི་མིང་དེ་ཚ་པོ་ཅིག་དྲན་མ་སོང་། དགེ་བཤེས་བློ་བཟང་ལགས་ཁོང་ཡིན། ད་ག་རེ་ཟེར་དགོས་རེད། དེང་སང་གི་ད་རྩོམ་འབྲི་མཁན་དེ་ཚོའི་ནང་ལ་དེ་རིང་ག་རེ་ཟེར་སྤྱིར་བཏང་ཅིག་ཁ་ཤས་ནང་ཆོས་ལ་རྒོལ་བ་ཡོད་ནས་ཡང་ཁ་ཤས་རིགས་པ་བཏང་བཞག་ནས་དེ་རིང་འདྲ།